རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་གང་ཤེས་སེམས་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འགྱུར་བས་བགྱིས་ཏེ། གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་ད། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་བཤད་དགོས་རེད། དེ་གི་ཡིན་དུས། ཡང་ཆོས་ཁྲིད་ཀྱི་ཕྱི་རུ་ཆོས་ཐང་ད་ང་ཅག་གི་བདེ་ཆེན་བྱང་སྒྲུབ་ཟེར་ན་ཆོས་ཚོགས་ཟེར་ཡ་མི་འདུག་ཉི་མ་གཉིས་པ་རེད་སོང་པ་རེད། དེ་འདྲ་ཡིན་དུས་ད་ཡང་ཕྱི་རོལ་གྱི་ཆོས་ཐང་ཚེ་འདི་ན། ད་ཚང་མ་ཡང་མིན་ཡང་ད་ནང་ངས་བོས་པ་ནང་བཞིན་ཕྱི་ཀུན་སྤྱོད་ཀྱི་ཐོག་ནས་གྲ་སྒྲིག་ཅིག་དང་། ནང་སེམས་ཀྱི་ཀུན་སློང་གི་ཐོག་ནས་གྲ་སྒྲིག་ཅིག་སྟེ་གྲ་སྒྲིག་གཉིས་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཕྱི་ཀུན་སྤྱོད་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ཁ་གི་ཁོ་རང་སྐད་ཆ་མི་བཤད་རྒྱུ་དང་། འདོན་པ་ཡང་གནས་སྐབས་འདོན་རྒྱུ་འཇོག་མཚམས་བྱས་ནས་ཁ་གི་ངག་བཅད་བྱེད་དགོས་ཡ་ཞིག་དང་། དེ་ག་ནང་བཞིན་གྱི་ལུས་པོ་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ཕྱག་འཚལ་རྒྱུ་དང་སྐོར་ར་བསྐོར་རྒྱུ། འཁོར་ལོ་དང་དྲི་མ་བགྲང་རྒྱུ་འདི་ཡང་གནས་སྐབས་གནས་སྐབས། ཆོས་འཆད་ཉན་གྱི་ཐག་ཚོ་འཇོག་མཚམས་བྱས་ནས། དེ་འདྲ་ཡིན་དུས་ལུས་ཧ་ཅང་དེ་འཕྲོ་དུ་གུས་པ་དང་། དེ་ག་ནང་བཞིན་ཁོ་རང་ངག་ཡང་ཧ་ཅང་དེ་འཕྲོ་དུ་ད་སྨྲ་བ་བཅད་པའི་སྒོ་ནས། ད་ཁོ་རང་ལུས་ངག་གཉིས་ཀ་ད་ཧ་ཅང་དེ་འཕྲོ་གུས་པའི་སྒོ་ནས་ཉན་དགོས་ཡ་རེད། ལྷག་པར་དུ་ད་རུང་ངས་ཁ་རྩང་ཁེ་ཉིན་བསྐུལ་པ་ནང་བཞིན་ཡིན། རང་གི་འགྲོ་འདུག་སྤོང་རྒྱུ་དང་ནི་ཁ་ནང་ནས་སྐད་ཆ་མི་བཤད་པ་མ་ཟད། རྣ་ཤེས་ཀྱི་ཡག་པོ་ཞིག་ཉན་རོགས་བྱེད། འདི་ན་ཉི་མ་གཅིག་ལ་བཤད་ན་འདྲ། ཉི་མ་གཉིས་ལ་བཤད་པ་ཡིན་ན་འདྲ། གོ་བརྡ་ཅིག་ཨེ་འཕྲོད་བསམ་ནས་བཤད་འདུག་གི་ཡོད་པ་རེད། ཉི་མ་རེ་རེ་ལ་སྔ་དྲོ་ཆུ་ཚོད་2། ཕྱི་དྲོ་ཆུ་ཚོད་2་ཏེ། ཆུ་ཚོད་4་དེ་ལ་ཁོ་རང་། ད་ངས་འདི་ནས་མ་ཁོ་རང་གོ་བརྡ་ཅུང་ཅུང་ཨེ་འཕྲོད་ད་ནི་ཁྱེད་རྣམ་པ་ལ་ངས་སྐད་ཆ་བཤད་གི་ཡོད་པ་རེད། དེ་ཡིན་ནས་ཁྱེད་རྣམ་པས་ཡང་ནི་རྣ་བ་གི་ཡག་པོ་ཅིག་ཉན་དགོས་གི་རེད་མ་གཏོགས། རྣ་བ་གི་མ་ཉན་ན། ཉི་མ་གཉིས་གསུམ་མི་དགོས་ད་ད་ཉི་མ་དྲུག་བདུན་བདུན་གྱི་མི་དགོས། ཉི་མ་རྒྱལ་ཁ་ཟིག་བཤད་དེ་ཟིག་ཡིན་ན་ཕན་ཐོགས་ཡོད་མ་རེད། སོ་སོའི་རྣ་ཤེས་ཀྱི་ཡག་པོ་ཉོན། རང་རང་སོ་སོའི་བུ་རྒྱུད་སྤུ་གུ་ཚང་མ་ཡང་བདག་པོ་བྱོས། འུར་རྒྱག་མ་བཅུག་མྱི་རྒན་ཆེ་ཤོས་དང་མ་རྒན་ཆེ་ཤོས་རྣམ་པ། འུར་རྒྱག་མ་འདུག་ད་རང་རང་སོ་སོའི་ཆོས་གྲྭ་འདིའི་ནང་ན་འཁོར་འགྲོ་ཚར་དུས། ཆུ་ཚོད་1་ཡིན་པ་ཡིན་ན་ཆུ་ཚོད་2་ཡིན་པ་ཡིན་ན། འུར་མུར་དང་ཤུར་གུར་བྱེད་ཡ་ལ་རྣ་ཤེས་ཀྱི་གཟབ་གཟབ་དགོས་གི་ཅིག་ཉོན། དེ་ག་ནང་བཞིན་རྣ་བ་གི་ཉོན་ནས་སེམས་ནང་ན་མ་འདྲ་བ་རེ་སོང་། དགེ་བ་ཅི་འདྲ་བཟོ་སྒྲུབ་དགོས་ཟེར། སྡིག་པ་ག་འདྲ་བཟོ་སྤང་དགོས་ཟེར། དེ་འདྲ་ཡིན་དུས། རང་རང་སོ་སོའི་དེ་འགྲོ་སེམས་ནང་སོང་། འགྲོ་བསམ་དུས་འགྲོ། འདུག་བསམ་དུས་འདུག་དེ་འདྲ་བཟོ་མ་འདུག་ཕྱི་སོ་གི་བླ་མ་དགེ་བསྐོས་རྣམ་པས་ཡང་ལྟོས། ཁྱེད་རྣམ་པ་འདི་ནས་ཁོ་རང་ཆོས་གྲྭ་འདིའི་ནང་དུ་ཡོད་པ་ཡིན་ན་ད་འགྲོ་མ་འདུག་རང་གི་ཡང་ཆོས་ཁྲིད་མི་ཉན། གཞན་ལ་ཡང་ཆོས་ཁྲིད་ཉན་མི་བཅུག་འུར་འུར་བཟོ་འགྲོ་མ་འདུག་ཨ་ནི་ཆོས་ཁྲིད་རྩ་བ་ནས་ཉན་མ་བསམ་ན། དེ་ནི་ཆོས་གྲྭ་འདིའི་ནང་ཡོང་ཉན་མ་ཁོ་རང་ག་ལེ་དགའ་སྒོ་ར་ནས་ནི་དེ་ནི་སོང་ན་འགྲིག་གི་རེད། ཆོས་ཁྲིད་ཉན་པ་ཞིག་དང་ཆོས་གྲྭ་འདིའི་ནང་དུ་འཁོར་ཚར་བ་ཅིག་ཡིན་དུས། ཁྱེད་རང་རྣམ་པས་དེ་འཕྲོ་ཡག་པོ་ཅིག་བཞུགས། རྣ་བས་ཡག་པོ་ཉོན། སེམས་ཐོག་ནས་ཡག་པོ་སོང་། མ་གཏོགས་ཁྱེད་རྣམ་པ་འགྲོ་ཞོར་འདུག་ཞོར་ངས་འདི་ནས་མི་སྐད་དེ་ཟིག་ཡིན་ན་ཕན་ཐོགས་ཡོད་མ་རེད། སྡོད་ཚང་མ་ཁོ་རང་འདུས་ས་གཅིག་གི་ཐོག་ད་ན་སྡོད་ནས། ད་ནངས་སྔ་མོ་དང་ཁ་རྩང་ཁེ་ཉིན་གི་དེ་འཕྲོ་ཆོས་བཤད་རྒྱུ་ཆ་ལ། ཡག་པོ་ཞིག་ཞུ་རོགས་གྱིས། དེ་ནས་ནང་སེམས་ཀྱི་ཐོག་ནས་གྲ་སྒྲིག་ཡིན་པ་ཡིན་ན། ད་ཡང་ང་ཚོ་གི་ཕྱི་རོ་བདེ་ཆེན་ཞིང་སྒྲུབ་ཀྱི་འགོ་བཙུགས་སོང་པ་རེད། ཡང་རང་རང་སོ་སོའི་ཁ་ནང་དུ་འཁོར། བསམ་པ་ལ་བསམ་བློ་ཐོངས། ངས་ཅི་ཞིག་བསམ་དུས་ཟིན་གི་ཁ་རོག་ཅི་དྲན་འདི་དྲན་མེད་མི་ཞིག་རེད་དེ་ཡོད་པ་ཡིན་ན། ཀུན་སློང་ལུང་མ་བསྟན་ཟེར་གི་རེད། གཞི་རྒྱུ་གཏུག་དགོས་གི་རེད། འདོད་ཆགས་ཞེ་སྡང་གི་ཁོ་རང་ཅེ་བསམ་པ་གི་ཐོག་ནས་འགྲོ་དུས་སུ་ཡོད་ན་ཀུན་སློང་མི་དགེ་བ་ཟེར་རེད། གཞི་རྒྱུ་གཏུག་དགོས་གི་རེད། ཆོས་འཆད་ཉན་གི་མགོ་ན་ཡོད་དགོས་ཀྱི་བསམ་པ་དེ་ག་འདྲ་རེད་ཟེར་བ་ཡིན་ན། ད་ཡང་ང་ཕྱི་རོལ་འདི་ན་བདེ་ཆེན་ཞིང་སྒྲུབ་ཏུ་འཚོགས་པའི་རྒྱུ་མཚན་དུ་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད། འདི་ནས་ཤི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་བྱ་བའི་ཆེད་དུ། ངའི་བདེ་ཆེན་བཤད་སྒྲུབ་ཚོགས་གླིང་། མ་རྒན་སེམས་ཅན་ཐམས་ཅད་པོ་བརྗེད་མ་བཅུག་ཁྱེད་རྣམ་པས་གོ་སོང་ཨ། ཆུ་མགོ་གི་སྒྲུབ་ནི་མ་སེམས་ཅན་ཆ་ག་མ་བརྗེད། ཆོས་སྒྲུབ་ཚར་ནས་བསྔོ་བ་བྱེད་གི་ཐག་སོ་ཡིན་ན་མ་རྒན་སེམས་ཅན་དེ་ཆ་ག་བརྗེད་ཉན་གི་མ་རེད། མ་རྒན་སེམས་ཅན་ཐམས་ཅད་པོ་འདོད་རྒྱུ་བདེ་བ་འདོད་ན་ཡང་། བདེ་བ་འདོད་ན་ཡང་སྡུག་བསྔལ་གྱི་གནས་སུ་སྐྱེས་ཏེ་ཡོད་པ་འདི་རྣམས་ཤ་རེ་ཚ། སྙིང་རེ་རྗེ་བསམ་ནས་སྙིང་རྗེ་མ་འདྲ་བ་རེ་སྒོམ། འདི་འདྲ་བའི་སྙིང་རྗེ་བའི་མ་རྒན་སེམས་ཅན་ཐམས་ཅད་པོ། འདི་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་བྱ་བའི་ཆེད་དུ་ངས་དེ་རིང་ཆོས་ཉན་ལེ་ཡིན། སྐྱེ་བ་ཐོག་མ་མེད་པ་ནས་ད་ལ་མ་ཐུག་ཁ་ཟེར་ད་ཕ་མ་གི་ངུ་སོ་སུས་བསྡད་པ་རེད། ད་རེས་རང་རང་སོ་སོ་དལ་འབྱོར་18་ཚང་བའི་མིའི་ལུས་རྟེན་གྱི་རྙེད། མཚན་ལྡན་གྱི་དགེ་བའི་བཤེས་གཉེན་དང་ཡང་འཕྲད། དམ་པའི་ཆོས་ཟབ་མོ་སྒྲུབ་པའི་སྐལ་བ་ཡག་པོ་ཅིག་ལྡན་བསྡད་ཡོད་དུས་ད་རེས་ང་ལ་བར་ལེ་ཡིན། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ང་གཅིག་པོ་གི་སྒྲུབ་ལེ་ཡིན། ཉི་མ་གཅིག་མ་གཏོགས་ཆོས་ཁྲིད་ཉན་རྒྱུ་མ་སོང་ན། ཇོ་དར་ལུས་ཚད་མ་གཅིག་མ་གཏོགས་མ་བཏབ་ན། མ་ཎི་འཕྲིན་སྐོར་གཅིག་མ་གཏོགས་མ་འདོན་ན། སྐོར་ར་ཤ་གཅིག་མ་གཏོགས་མ་བརྒྱབ་ན། མ་རྒན་སེམས་ཅན་ཐམས་ཅད་མ་བརྗེད། ངས་སྐོར་ར་གཅིག་བརྒྱབ་ན་ང་སྐྱིད་པོ་ཡོང་ཟིག་ང་བདེ་མོ་ཡོང་ཟིག་ངས་ཁོ་རང་དགྲ་མགོ་གྱོང་མགོ་ཆོད་ཟིག་གི་ཆེད་དུ་བསམ་བློ་མ་གཏོང་། མ་སེམས་ཅན་ཆ་ག་རྒྱུ་ཡོད་ཟིན་ཡོད་གི་བ་མ་རེད། ངུ་སོ་གི་རྒྱུ་ཡོད་རྒྱུ་ཡོད་མ་རེད། ཟས་ཡོད་རྒྱུ་ཡོད་མ་རེད་དེ། མ་རྒན་སེམས་ཅན་འདི་ཆ་ག་བསམ་ནས་འདི་ཆ་ག་ཤི་འཕོས་མ་ཐག་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བ་ཤོག་མ་རྒན་སེམས་ཅན་འདི་ཐམས་ཅད་པོ་ཁོ་རང་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་པོ་བྲལ་འགྲོ་བར་ཤོག་ཅིག་དེར་བྲལ་འགྲོ་བར་བྱ་བའི་ཆེད་དུ་ངས་ཆོས་ཉན་ལེ་ཡིན་བསམ་ཡན་གྱི། ཨ་ནི་རང་གི་ཕ་མ་མ་གྱུར་བའི་སེམས་ཅན་ཐམས་ཅད་པོ་ལ་ཨ་ནི་ཚང་མ་ཁོ་རང་མེད་པ་ཡིན་དུས། ཐམས་ཅད་པོ་གི་དེ་འཕྲོ་རང་རང་སོ་སོའི་ཕ་མ་ཡིན་པ་ངོ་ཤེས་ཀྱི་ཐོག་ནས་བསམ་པ་ཡག་པོ་བྱེད་རོགས་གྱིས། ད་ནང་ཡང་ངས་ཞུས་ཡོད་པ་རེད། འོར་མ་རྒྱ་ཆེ་རྣམ་པས། སེམས་སྐྱིད་ཟེར་ཡ་དེ། ཁ་རོག་ང་སེམས་སྐྱིད་དགོས་འདུག་བསམ་ན་སེམས་སྐྱིད་རོགས་བཟོ་མ་རེད་ད། སུ་དང་སུ་ཡིན་ན་འབའ་འབུ་སྲོག་ཆགས་ཀྱི་ཡན་ཆད་ཡིན་ན། ང་སྐྱིད་མོ་ཅིག་ཨེ་ཡོང་ན། སེམས་འདི་སྐྱིད་མོ་ཅིག་ཨེ་རེད་ན། ལུས་འདི་བདེ་མོ་ཅིག་ཨེ་རེད་ན་བསམ་ནས་སུ་དང་སུ་ཡིན་ན། ལུས་བདེ་སེམས་སྐྱིད་ཀྱི་རེ་བ་བྱས་ཏེ་ཡོད་པ་རེད། ལུས་བདེ་སེམས་སྐྱིད་ཀྱི་དང་ལྷག་པར་དུ་སེམས་སྐྱིད་དགོས་ན་ང་ཁ་རོག་སེམས་སྐྱིད་པ་ཤོག་བསམ་ཞིང་སེམས་སྐྱིད་རུ་མི་བཟོ་འདུག་ཨ། སེམས་སྐྱིད་དགོས་ན་མ་རྒན་སེམས་ཅན་ཐམས་ཅད་པོ། ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་པོ་ཕ་མ་ཡིན་པ་ངོ་ཤེས་ན་སེམས་སྐྱིད་པོ་ཡོད་པ་རེད། ཆགས་སྡང་ཡོད་མ་རེད། སུ་སྐྱིད་ན་སུ་བདེ་ན་ཨ་ལི་དགའ་བསམ། མྱི་གཅིག་ལ་ཁོ་རང་མཚན་སྙན་གྲགས་ཅིག་ཡོད་ན་རྒྱུ་དཔལ་འབྱོར་ཅིག་ཡོད་ན་ཨ་ལི་དགའ། ད་རུང་ཡང་ཡོད་པར་ཤོག་ཅིག་བསམ། བསམ་པ་ཡག་པོ་ཚགས་བདེ་བ་ཡིན་ན་སེམས་སྐྱིད་པོ་ཡོད་པ་རེད། དེ་འདྲ་ཡིན་ནས་དེ་རིང་ཕྱི་རོ་ངི་ཆ་གི་ཆོས་ཁྲིད་ཉན་པའི་ཐོག་མ་ཡིན་པ་ཡིན་ན། ད་ཚང་མས་ཀུན་སློང་ཞུ་བཅུག་དུས། ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པ། ཡང་ན་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་འགྲོ་བར་ཤོག་ཅིག་བསམ་ཡ་གི། བསམ་པ་བཟང་པོ་བྱས། དེ་འདྲའི་བྱས་ནས་ད་ཆོས་ཉན་དགོས་ཀྱི་རེད། དེ་རིང་ཡིན་ན་ཡང་། ཕྱི་རོ་བདེ་ཆེན་ཞིང་སྒྲུབ་ཀྱི་ཆོས་གྲྭ་འདི་ཡོང་ནས། ཅིའི་ཕྱིར་དུ་ཡོང་ཟིན་ཡིན་ཟེར་ན་ད་མ་སེམས་ཅན་ཐམས་ཅད་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཟིན། མ་རྒན་སེམས་ཅན་ཐམས་ཅད་པོ་འདི་ནས་ཤི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་ཆེད་དུ་ཡིན་བསམ། མ་འཆུག་བསམ་པ་དེ་འདྲའི་ཅིག་གི་ཐོག་ནས་ཆོས་ཉན་ན། ཆོས་ཧ་ཅང་དགེ་བ་ཆེན་པོ་འགྲོ་གི་ཡོད་པ་རེད། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེ་ཟིན་ངོ་མ་གི་བསམ་པ་དེ་དེ་རེད་དེ་ཡོད་པ་རེད། ཨོ་དེ་འདྲའི་ཡིན་ནས་ཚང་མས་ནང་སེམས་ཀྱི་ཐོག་ནས་གྲ་སྒྲིག་ཡག་པོ་ཞིག་བྱེད་དོ། དེ་ནས་ད་དེ་རིང་ཕྱི་རོ་གི་ཆོས་ཁྲིད་ག་འདི་ཡིན་ཟེར་བ་ཡིན་ན། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཡིན། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་སྐྱེ་དགོས་ཟིག་གི་རྒྱུ་མཚན་ཅི་རེད་ཟེར་བ་ཡིན་ན། རྒྱུ་མཚན་ཆེན་པོ་ཞིག་གཉིས་ཡོད་པ་རེད། ངས་ཨ་ཆེ་རྣམ་པས་ངའི་བདེ་ཆེན་ཞིང་སྒྲུབ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་སྐྱེ་དགོས་ཟིག་གི་རྒྱུ་མཚན་དེ་རྒྱུ་མཚན་ཆེན་པོ་ཞིག་གཉིས་ཡོད་པ་ཡིན། རྒྱུ་མཚན་དང་པོ་དེ་ག་འདྲ་རེད་ཟེར་བ་ཡིན་ན། ཁྱེད་རྣམ་པས་བདེ་མོ་ཤེས་གི་མོ། ཆོས་སྤོང་ཚང་མས་བྱས་པ་མ་གཏོགས་པ། ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚད་ཀུན། བདེ་བ་ཅན་འདིར་སྐྱེ་བའི་སྨོན་ལམ་གྲུབ། བར་དོ་བྱང་ནས་ཞིང་འདིར་འདྲེན་པར་གསུངས་ཟེར་ཡ་དེ། ཧ་ཅང་གནད་འགག་ཆེན་པོ་རེད། དེའི་ནང་དོན་ཅི་ཞིག་ཟེར་ཟིག་རེད་ཟེར་ན། ཉན་ཤོག་ཨ་ཅེ་རྣམ་པས། མགོན་པོ་འོད་དཔག་མེད་པའི་སྔན་ཆད་སངས་མ་རྒྱས་པའི་སྔོན་ནས། ཅི་འདྲས་ཀྱི་ཁོང་གི་ཐུགས་བཞེད་མྱོང་པ་རེད་ཟེར་ན། གལ་ཏེ་ཁོང་མ་འོངས་པ་ན་སངས་རྒྱས་སོང་ན། ཁོང་ལ་གསོལ་བ་བཏབ་ཚད་ཀྱི་སེམས་ཅན་གྱི་ཡིད་ནས་བཟུང་སྟེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཤེས་ཐུབ་ཡོང་ན། ཆོས་སྤོང་གི་ལས་དང་གཅིག་མཚམས་མེད་ཀྱི་ལས་འདི་དང་གཉིས། ཆོས་སྤོང་དང་མཚམས་མེད་ཀྱི་ལས་གཉིས་ཀ་མ་བྱས། ཁོང་ལ་ཁོ་རང་ཤི་ཁ་ཚུན་གྱི་མགོན་པོ་འོད་དཔག་མེད་མཁྱེན། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དེ་སྐྱེ་བར་ཤོག་ཅིག་བསམ་གྱི་བསམ་ལམ་བསམ་པ་གཅིག་དང་གཅིག་གསོལ་བ་གཅིག་བཏབ་ན། ཁོང་གི་ཞིང་ཁམས་གལ་ཏེ་ཤེས་ཐུབ་སོང་ན། ཁོང་མ་འོངས་པ་ན་སངས་རྒྱས་འགྲོ་བར་ཤོག་ཅིག་མགོན་པོ་འོད་དཔག་མེད་ཟེར་རྒྱུ་གི་སངས་རྒྱས་རེད་འགྲོ་བར་ཤོག་ཅིག་ཁོང་གི་ཞིང་ཁམས་དེ་བོ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་རྒྱུ་དེ་རེད་འགྲོ་བར་ཤོག་ཅིག་སོགས་ཁོང་གི་སྨོན་ལམ་བཏབ་པ་རེད། གལ་ཏེ་མ་འོངས་པ་ན་སེམས་ཅན་སུ་ཞིག་གིས་ཁོང་ལ་གསོལ་བ་བཏབ་ན་ཡང་མགོན་པོ་འོད་དཔག་མེད་མཁྱེན། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དེ་ཤེས་འགྲོ་བར་ཤོག་ཅིག་བསམ་ཡག་གི་དད་པའི་སྒོ་ནས་གསོལ་འདེབས་བྱས་ཟིག་ཡིན་ན་ཁོང་གི་ཞིང་ཁམས་ཤེས་མ་ཐུབ་ན། ཁོང་སངས་མ་རྒྱས་པར་ཤོག་ཅིག་མགོན་པོ་འོད་དཔག་མེད་ཀྱིས་ཁོང་གིས་དེ་འདྲས་བྱས་ནས་སྔར་སློབ་པ་ལམ་གྱི་གནས་སྐབས་ན་སངས་མ་རྒྱས་པའི་སྔ་རོལ་ན་ཁོང་གིས་དེ་འདྲས་བྱས་ནས་སྨོན་ལམ་བརྒྱབ་པ་རེད། དེ་རིང་ཁ་སང་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་གྲུབ་ཚར་རེད། མགོན་པོ་འོད་དཔག་མེད་ཀྱི་སྨོན་ལམ་མངོན་དུ་བྱས་ནས་མགོན་པོ་འོད་དཔག་མེད་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་རེད། མངོན་པར་རྫོགས་པ་སངས་རྒྱས་འགྲོ་ཚར་རེད། ད་སུ་ལ་རག་ལས་ལས་རེད་ཟེར་ན་ད་ངིར་ཆ་ག་ལ་རག་ལས་ཡོད་རེད། ད་ངིར་ཆ་གིས་ཁོ་རང་གཅིག་ན་ཆོས་སྤོང་གི་ལས་མ་བསགས། གཉིས་ན་མཚམས་མེད་ཀྱི་ལས་མ་བསགས། ད་ནང་ནས་ཆ་ག་ཡོང་ནི་ཁོ་རང་མགོན་པོ་འོད་དཔག་མེད་མཁྱེན། ཚང་མས་མགོན་པོ་འོད་དཔག་མེད་ལ་དད་པ་དང་བཅས། དེ་རིང་ངས་བཤད་འདོད་རྒྱུ་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བོ་དེ་ཨུ་རུ་མུ་རུ་རེ་བསྒྲུབ། ཕ་བཟང་བུ་བུ་མོ་ཆ་ཁ། དེ་འདྲས་ཀྱི་བྱས་པ་ཡིན་ན་ཁྱེད་རྣམ་པ་ཤི་ཡོང་དུས་མཉམ་པ། མགོན་པོ་འོད་དཔག་མེད་ཀྱི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཁྲིད་མ་སོང་དུས་དེ་མགོན་པོ་འོད་དཔག་མེད་ཀྱི་སྐྱོབ་བྱེད་ནི་རེད། དེ་མགོན་པོ་འོད་དཔག་མེད་ཀྱི་སྐྱོབ་བྱེད་གི་མ་རེད་ད། བརྒྱ་ཆ་100་བྱེད་འགྲོ་གི་རེད། སངས་རྒྱས་ཤཱཀྱ་ཐུབ་པས་ཡང་ནི་དེ་ག་ནང་བཞིན་གསུངས་པ་རེད། མ་འོངས་པའི་ཁོང་གི་སློབ་མར་སྐྱེ་བའི་སེམས་ཅན་ལས་ངན་པ་འདི་ཆ་ཁ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་བྱ་བའི་ཕྱིར་དུ་མགོན་པོ་འོད་དཔག་མེད་ཀྱི་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་ཅིག་གནང་ཡོད་པ་རེད་གསུངས་པ་རེད། མ་མཆུ། འདི་མྱི་རྒན་མ་རྒན་ནང་ཡིན་ན་ད་ཅིག་ངའི་ཚང་གི་བུ། ངའི་ཚང་གི་བུ་མོ། ད་རུང་ཅིག་དགྲ་འདུལ་རོགས་གི་སྣང་། གཉེན་སྐྱོང་རོགས་གི་སྣང་མ་ཤ་འཁྲུལ་བ་རེད་གོ་སོང་ཨ། དེ་སྔོན་ཡན་ཆད་ལོ་ཉུང་གི་ཐ་སོ་འཁོར་བ་བཟུང་གི་རེད་དེ་འཁོར་བ་ཟིན་པ་མ་རེད། ཁ་གཉིས་དབང་པོ་གསལ་བའི་ཐ་སོ་འཁོར་བ་བཟུང་གི་རེད་དེ་འཁོར་བ་ཟིན་པ་མ་རེད། ཕས་འཁོར་བ་མི་འཁོར་ཟིག་སྤོང་བྱ་ཟིག་མ་རེད་དེ། ཚུར་འཁོར་བ་གི་སྤོང་ཡོང་ས་ཅིག་སླེབས་བསྡད་ཡོད་པ་རེད། མྱི་རྒན་མ་རྒན་ཡིན་ན་ད་ཆགས་སྡང་གི་འཁོར་ལོ་མ་བསྐོར། ཉེ་རིང་རྩ་སང་གི་བར་གི་ཆགས་སྡང་གི་ལས་ཀ་མ་ལས། ལུས་པོ་ཤི་བསྡད་ཡོད་ན་ཁ་དང་སེམས་གཉིས་ཀ་ཤི་མི་འདུག་ཨ། ད་རུང་ཁོ་རང་ངའི་ཁྱེད་ཚོ། ངའི་བུ། བུ་མོ་ངའི་ཚང་གི་མར་ཅི་སེ་སོགས་གི་ད་ལོ། ངའི་ཚང་ལ་སོགས་ཅི་སེ་ཁྲི་རྒྱུན་གི་ཅི་སེ་ཡོད་རྒྱུན་གི། ཆགས་སྡང་གི་ལས་ཀ་མ་བསགས། དགེ་རྒན་རྣམ་པ་ཡིན་ན་ཕྱི་རུ་ཉི་མ་ནང་བཞིན་རེད། ཚེ་ཕྱི་མ་ལ་འགྲོ་རན་སོང་བ་རེད། ཁྱེད་རྣམ་པས་མོ་འདེབས་དགོས་མ་རེད། ང་ནམ་ཤི་འགྲོ་ས་གི་མོ་ཞིག་འདེབས་རོགས། ང་ནམ་ཤི་འགྲོ་ས་གི་རྩིས་ཤིག་བསྐོར་རོགས་ཟེར་དགོས་མ་རེད། མགོ་རལ་པར་གཅིག་དུས་ཁ་ནང་གི་སོ་ལ་གཅིག་དུས་ད་མོ་འདེབས་རྒྱུ་ཡོད་རེད། རྩིས་བསྐོར་རྒྱུ་ཡོད་རེད། གོ་སོང་ཨ། དེ་འདྲ་ཡིན་དུས་ད་ཚེ་འདི་ན་ཁོ་རང་ང་མི་འདུག་ང་འགྲོ་རན་ཐིག་ཟེར་ཟིག་གི་སྟངས་རེད། ཁྱེད་རྣམ་པ་ཡིན་ན་ད་བུ་རྒྱུད་ནང་གི་ཁ་གསོ་ཐུབ་ཡོད་མ་རེད། ཁ་གསོ་གསོ་བ་ལ་སུ་ཡོད་རེད། རྒྱབ་སྟོན་མཁན་བ་ལ་ཁབ་ཡོད་རེད། ད་བུ་རྒྱུད་ཁོ་ཆ་ག་ཁོ་རང་ཡག་བྱས་ནས་མི་གི་ས་བཙལ་བསྡད་ཡོད་ན་ད་ཁྱེད་རྣམ་པས་ཆགས་སྡང་གི་ལས་ཀ་མ་བསྒྲུབ། ཨ་བཟང་བུ་བུ་མོ་ཆ་ག་སྐོར་ར་བསྐོར་ནས་ག་ཤེད་ཅིག་ལུས་ངག་ཡིད་གསུམ་གི་དགེ་སྒྲུབ་ཆེན་པོ་མ་བསྒྲུབ། མགོན་པོ་འོད་དཔག་མེད་ལ་གསོལ་འདེབས་མ་མཆོད། ཉི་མ་རེ་རེ་ནང་ཡང་བཟང་སྤྱོད་ལྡན་མང་ཚར་རེ་མ་མཆོད། བཟང་སྤྱོད་ཀྱི་སྨོན་ལམ་ནང་ན། དེ་ཡི་བཟང་པོ་སྤྱོད་པ་འདི་སྤྱོད་པས། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། མཚམས་མེད་ཀྱི་ལས་བྱས་པ་ཡང་། བཟང་སྤྱོད་ཚར་གཅིག་འདང་བརྒྱབ་ན་མཚམས་མེད་ཀྱི་ལས་ངན་བྱས་པའི་རྣམ་སྨིན་ཡང་དག་འགྲོ་གསུངས་འདུག་བ། རྡོ་རྗེ་འཆང་གི་བཀའ་རེད། བདག་ནི་འཆི་བའི་དུས་ཤིག་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱི་གསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་གསུངས་འདུག་བ། དེའི་ནང་དོན་ཅི་ཟེར་ཟིག་རེད་ཟེར་ན། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས་དུས་ད་འདི་ནས་ཤི་བའི་ཉིན་པ། ཕྱི་དབུགས་ཆད་ནས་ནང་དབུགས་ཆད་མ་ཆད་ཀྱི་མཚམས་ནས་སྤྲུལ་པའི་སངས་རྒྱས་མགོན་པོ་འོད་དཔག་མེད་འཁོར་དགེ་སློང་སྟོང་ཕྲག་དང་བཅས་པ་རང་གི་མདུན་གྱི་ནམ་མཁའ་ལ་བྱོན་ནས་ཚེ་འདས་ཀྱི་རྣམ་ཤེས་དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་བརྒྱ་ཆ་100་དྲོངས་འགྲོ་གི་རེད། མགོན་པོ་འོད་དཔག་མེད་ལ་གསོལ་བ་ཡག་པོ་ཞིག་ཐོབ་ད་བར་དོའི་འཇིགས་སྐྲག་གི་སྡུག་བསྔལ་གྱི་གསེབ་ཏུ་འགྲོ་དགོས་གི་མ་རེད། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཟེར་དུས་ཀྱི་འཇིགས་སྐྲག་ཅན་གྱི་དེའི་བླ་མ་དེའི་སྐུ་མདུན་ཡང་འགྲོ་དགོས་གི་མ་རེད། ཕྱི་དབུགས་ཆད་དང་མ་ཆད་ནང་དབུགས་ཆད་དང་མ་ཆད་ཀྱི་མཚམས་ནས་མགོན་པོ་འོད་དཔག་མེད་སྐུ་དངོས་སུ་ཁོ་རང་བྱོན་ནས་ངུ་ཚོ་ཚང་མ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཁྲིད་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེལ་འགྲོ་གི་རེད། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེས་ནས་བཟུང་སྟེ་སྐྱེ་བའི་སྡུག་བསྔལ་ཡོད་མ་རེད། ན་བའི་སྡུག་བསྔལ་ཡོད་མ་རེད། ཤི་བའི་སྡུག་བསྔལ་ཡོད་མ་རེད། སྡུག་བསྔལ་གྱི་མིང་ཙམ་ཡོད་མ་རེད་ད། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་ཆོས་དྲངས་ལག་པོ་མཐུན་ནས་འབྱུང་། དམ་ཆོས་བླ་མེད་ཐེག་ཆེན་ཆོས་ལ་ཞུགས་ཟེར། མྱི་དང་མྱི་གི་ད་ཆོས་བཤད་བཟོ་སུ་ལུས་ཡོད་དེ། ཐོས་པ་འདོད་ཚེ་བྱ་དང་རྒྱང་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པ་འདོད་ཚེ་སྙན་པའི་ཆོས་སྒྲ་སྒྲོག་མི་འདོད་ཚེ་ན་རྣ་བ་སྒྲ་མི་གྲག་གསུངས་འདུག་བ། མི་འདོད་པ་ཞིག་མྱིག་གི་ད་ག་ན་རིག་འོང་རྒྱུ་ཡོད་ད། སྒྲ་ཙམ་ཡང་གྲག་འོང་རྒྱུ་ཡོད་མ་རེད་ད། ཕ་བཟང་བུ་བུ་མོ་ཆ་ཁ་ད་དད་པ་མ་མཆོད། དག་སྣང་མ་མཆོད། གསོལ་འདེབས་མ་མཆོད། དེ་འདྲ་ཡིན་དུས་དེ་རིང་ཁ་སང་ངས་ད་ནང་ཞུས་པ་ནང་བཞིན་ཡིན། བསམ་པོ་ཡིན་གི་ཐ་སོ། རང་གི་བསམ་པ་རང་ལ་དཀར་གི་ཐ་སོ། རང་གི་ལས་ཀ་རང་ལ་རང་དབང་ཡོད་གི་ཐ་སོ། མ་མཆོད། ཉིན་གཅིག་ལ་ཁོ་རང་ཆུ་ཚོད་24་ཡོད་ན། མགོན་པོ་འོད་དཔག་མེད་ལ་གསོལ་འདེབས་གྱིས། མགོན་པོ་འོད་དཔག་མེད་ལ་དད་པ་ཤོག་ང་འདི་ནས་ཤི་སོང་ཟིག་ཡིན་ན་བདག་སོགས་སེམས་ཅན་ཐམས་ཅད་པོ་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་སྐྱེ་འགྲོ་བར་ཤོག་ཅིག་བསམ་ནས་གསོལ་འདེབས་གྱིས། སྨོན་ལམ་རྒྱོབ་ད་བརྒྱ་ཆ་100། མགོན་པོ་འོད་དཔག་མེད་ཀྱི་ཞབས་དྲུང་སྐྱེ་འགྲོ་གི་རེད། གོ་སོང་ཨ། ཁྱེད་རྣམ་པས་ཡང་ད་ཕྱིན་ཆད་ཡིན་པ་ཡིན་ན། མགོན་པོ་འོད་དཔག་མེད་ལ་གསོལ་བ་རྐྱང་རྐྱང་བཏབ་བསྡད་ཟིག་ཡིན་ན་འགྲིག་གི་རེད། ཨོ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བསྡད་ན་ཡང་འགྲིག་གི་རེད། ལ་ལས་ཟེར་ན་ང་སྒྲོལ་མ་གི་དགའ། མགོན་པོ་འོད་དཔག་མེད་ཡིན་མི་དགའ་བ་ཁ་དོག་ནང་མོ་ཆ་གི་ཟེར་རེད་གི་ཅེ། ཁོ་ཆ་ལ་ཁ་ཕོ་རེ་ག་ཡོད་ཟིན་གི། སྒྲོལ་མ། ང་དགའ། སྒྲོལ་མ་ལ་དགའ། འོད་དཔག་མེད་ལ་ང་མི་དགའ་ཅེ། ངོ་མ་བཤད་ན་ཁྱེད་ཅག་གི་སྒྲོལ་མ་དེ་ཅི་ནང་མོ་ངོ་མ་ཅིག་ཡིན་ནང་བྱ་ཟིན་གི། དེ་སྒྲོལ་མ་ནང་མོ་མ་རེད་ད། སྒྲོལ་མ། མགོན་པོ་འོད་དཔག་མེད་ཀྱི་སྤྲུལ་བ་རེད། མྱི་ནང་ཡིན་ན་ཕོ་གསར་ཅག་གིས་ང་སྤྱན་རས་གཟིགས་ཀྱི་དགའ་འོ་སྒྲོལ་མ་ལ་མི་དགའ་དོ་ཁ་བ། ཚང་མ་གཅིག་པ་རེད། ཁྱེད་རྣམ་པས་བདེ་མོ་འདོན་ད། ག་འདྲ་གསུངས་འདུག་ཟེར་ན། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡོན་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་འོད་དཔག་མེད་ལ་ད་རུང་ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་ཡོང་དུས། འཕགས་པ་སྤྱན་རས་གཟིགས་ཟེར་དུས་ཀྱི་དེ་མགོན་པོ་འོད་དཔག་མེད་ཀྱི་སྤྲུལ་བ་རེད། བྱིས་པ་ཕོ་རྒྱུད་རྣམས་འདུལ་བར་བྱ་བའི་ཆེད་དུ་ཕྱག་གཡས་པའི་འོད་ཟེར་གྱི་སྣེ་མོ་ནས་འཕགས་པ་སྤྱན་རས་གཟིགས་སྤྲུལ་བ་རེད། བྱིས་པ་མོ་རྒྱུད་རྣམས་འདུལ་བར་བྱ་བའི་ཆེད་དུ་ཕྱག་གཡོན་པའི་འོད་ཟེར་གྱི་སྣེ་ནས་རྗེ་བཙུན་སྒྲོལ་མ་སྤྲུལ་བ་རེད། གཅིག་པ་རང་རེད། ཐམས་ཅད་མགོན་པོ་འོད་དཔག་ད་རུང་ཡང་ནི་ཧ་ཅང་ཁོ་རང་དུས་ངན་སྙིགས་མའི་གི་སེམས་ཅན། ཕ་ལ་ཕ་མི་འཛིན་པའི། མ་ལ་མ་མི་འཛིན་པའི། དེ་རིང་ཁ་སང་གི་དུས་ངན་གྱི་སེམས་ཅན་ཐམས་ཅད་འདུལ་བར་བྱ་བའི་ཆེད་དུ་ཨོ་རྒྱན་གུ་རུ་ཡིད་བཞིན་ནོར་བུ་ཟེར་ཡ་དེ་ལྷོ་ནུབ་ཨོ་མ་ཅན་གྱི་རྒྱ་མཚོའི་ནང་ནས་རིག་པ་ཐོ་ཆུང་གི་ཚུལ་དུ་བྱུང་བ་དེ་ཡང་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀྱི་སྤྲུལ་བ་རེད། ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་ཟེར་གོ་འདི་ད་ཕྱིན་ཆད་ཁྱེད་རྣམ་པས་མགོན་པོ་འོད་དཔག་མེད་ལ་ཤ་གཅིག་བློ་གཅིག་གིས་བློ་སེམས་གཅིག་གིས་བྱས་ནས་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་བསྡད་ན། སངས་རྒྱས་ཤཱཀྱ་ཐུབ་པ་ལ་གསོལ་བ་བཏབ་ཟིག་དང་འདྲ་འདྲ་རེད། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་དང་ཡང་འདྲ་འདྲ་རེད། རྗེ་བཙུན་སྒྲོལ་མ་སྤྱན་རས་གཟིགས་ཚང་མ་ཁོ་རང་གཅིག་ཏུ་རེད་སོང་ནི་པོ་སུ་རེད་ཟེར་ན་ཆོས་སྐུ་མགོན་པོ་འོད་དཔག་མེད་རེད། ཚང་མ་ཡང་མེད་མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ། དེ་འདྲ་ཡིན་དུས་མགོན་པོ་འོད་དཔག་མེད་རང་གི་དབོན་ཏོ་གི་ནང་ན་ཁྱེད་རྣམ་པས་ཉོན་ཨ། ང་རང་གི་དྲན་ཆུང་མི་ལྡན་ཡིད་ཆུང་ལྡན་ངས་སྐྱོབ་ཤེས་གི་མ་རེད། ཡི་གེ་གི་ནང་ན། དབོན་ཏོ་གི་ནང་ན། བྱིས་པ་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ། སྡིག་རྒན་གཅིག་ཡིན་ན་འདྲ་སྡིག་རྒན་གཅིག་མེད་ན་འདྲ། ཧོར་མ་བྱེད་ཨ་ཁྱེད་རྣམ་པས། སུ་དང་སུ་ཡིན་པ་ཡིན་ནའང་ཁོང་ལ་མགོན་པོ་འོད་དཔག་མེད་ཁོང་ལ་ཞག་མ་བདུན་གྱི་བར་དུ་གསོལ་འདེབས་གྱིས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ་ཟེར་ཡག་གི་མགོན་པོ་འོད་དཔག་མེད་ཀྱི་མཚན་དང་། ཨོ་ཨ་མི་དེ་བ་ཨ་ཡེ་སི་ཏུ་ཧོང་ཧྲི་ཟེར་འདུས་རྒྱུ་དེ་མགོན་པོ་འོད་དཔག་མེད་ཀྱི་གཟུངས། གང་རང་གི་འདོན་ནས་ཉི་མ་བདུན་པ་ཚེ་ཁོང་ལ་གསོལ་བ་འདེབས། ཁོང་ལ་སྨོན་ལམ་བརྒྱབ། ཁོང་གི་ཞིང་ཁམས་དུ་སྐྱེ་བ་མང་པོ་ཅིག་སྨོན་ལམ་བཏབ་ནས། གཟོད་ཤི་ཉིན་མཉམ་པ་དུ་མགོན་པོ་འོད་དཔག་མེད་མཁྱེན་ཟེར་གྱི་ཁ་ནང་ནས་ཟེར་ཐུབ་སོང་ན། དེའི་སེམས་ཅན་འདི་བརྒྱ་ཆ་བརྒྱ་མགོན་པོ་འོད་དཔག་མེད་ཀྱི་ཞིང་དུ་སྐྱེ་ཡོང་གསུངས་པ་དེ་མགོན་པོ་འོད་དཔག་མེད་ཀྱི་དབང་མདོ་གི་ནང་ན་སངས་རྒྱས་ཤཱཀྱ་ཐུབ་པས་གསུངས་བཞག་ཡོད་པ་རེད། གོ་སོང་ཨ། མགོན་པོ་འོད་དཔག་མེད་ཀྱི་གསུངས་བཞག་གི་དེའི་དབང་མདོ་གི་ནང་ན་ཚིག་དྲངས་ནས་གསུངས་པ་རེད། ཚང་མས་དགའ་དགའ་བྱེད། སྤྲོ་སྤྲོ་བྱེད། ང་འདི་ན་ཡོང་ནས་ང་སྒོར་མོ་བཞོན་རྒྱུ་ཡོད་མ་རེད། ང་འདི་ན་ཡོང་ནས་ཁྱེད་རྣམ་པ་ལ་ཐོབ་གོ་ས་ཡང་བཞོན་ཡོང་རྒྱུ་ཡོད་མ་རེད། ང་ས་མཐའི་ཨ་ཅོ་རེད། ཀུན་མཐའི་གྲྭ་རིགས་རེད། རེད་དེ་ཡིན་ན་ཡང་ཁྱེད་རྣམ་པ་ལ་སེམས་ཀྱི་ཐོག་ན་ཕན་ཐོགས་ཟེར་དམ་པའི་ལྷ་ཆོས་ཟེར་ཡ་དེ་ངས་ཁ་རྩང་དེ་རིང་ཚང་མ་བཤད་གི་ཡོད་པ་རེད། ཉན་ཤེས་ན་དམ་པའི་ལྷ་ཆོས་ཡིན། ཁྱེད་རྣམ་པས་ཡོང་ནོ་ཁོ་རང་ཡིད་ལ་འཛིན་གྱི་ཚིག་ཡིན། རི་མ་བསྡུ་རྒྱུ་སྤྲོ་ཡིན། དེ་འདྲ་ཡིན་དུས་ཁ་རྩང་དེ་རིང་ཡིན་ན་གནམ་གཤིས་ཡང་ཅུང་ཟད་འཁྱག་རེད་དེ་ཡིན་ན་ཡང་ཁྱེད་རྣམ་པས་ཡོང་ན་ད་རིང་འདིའི་གོ་སྐབས་འདི་གཏོང་འགྲོ་དང་ཁོ་རང་འཕྲོ་བརླག་མི་བྱེད་པ་ཚང་མ་ཡང་མི་འཛིན་ས་རེད། དགེ་སྒྲུབ་སྡིག་སྤོང་བྱེད་ཀྱི་དུ་སོགས་མ་འཆུག་པ་ཡིན། དེ་འདྲ་ཡིན་དུས་མགོན་པོ་འོད་དཔག་མེད་དང་ཁོང་རིགས་ཀྱིས་གསུངས་འདུག་ཨ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་སྒྲུབ་ཟེར། དེ་ལྟ་བུའི་ཁོ་རང་ཁྱེད་རིགས་རྣམ་པས་ཡོང་ན་མགོན་པོ་འོད་དཔག་མེད་ཀྱི་ཞལ་གསུང་དྲི་མ་མེད་པ་རེད། ངུ་སོ་སྐལ་བ་བཟང་པོ་རེད། ཕྱོགས་རེ་རེ་ནས་བསམ་བློ་གཏོང་ན་ངུ་སོ་ལས་ངན་རེད། སྟོན་པ་ཐུགས་རྗེ་ཅན་མེད་ཀྱི་ཐ་སོ། མགོན་པོ་འོད་དཔག་མེད་ཤར་མི་ཚུགས་པའི་ཐ་སོ། རང་གི་དྲིན་ཆེན་རྩ་བའི་བླ་མ་ཡང་ཁོ་རང་ད་མངོན་པར་རྫོགས་པ་གི་སངས་རྒྱས་ཀྱི་ཞིང་དུ་སྐྱོད་པའི་གོང་རང་དབང་མེད་ཀྱི་ཐ་སོ། ཨ་འདྲི་གི་སྡུག་བསྔལ་གྱི་གནས་སུ་སྐྱེ་ཡོང་པ་ཅིག་རེད་དེ། ཕྱོགས་གཉིས་ནས་བསམ་བློ་གཏོང་པ་ཡིན་ན། ད་སྟོན་པ་དང་མ་འཕྲད་ན་ཡང་སྟོན་པའི་བསྟན་པ་དང་ཡང་འཕྲད་དེ་ཡོད་པ་རེད། རང་རང་སོ་སོའི་བླ་མ་དགེ་བའི་བཤེས་གཉེན་དང་འཕྲད་དེ་ཡོད་པ་རེད། ལས་ཀྱི་རྒྱུ་འབྲས་ཤེས་པའི་གནད་འགག་ཤེས་འདུག་ཡ་ཅིག་དང་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས་འདུག་ནི་གི་ཤེས་པ་ཅིག་ལོངས་ཏེ་ཡོད་པ་ཡིན་དུས་ཕྱོགས་གཉིས་ནས་བསམ་བློ་གཏོང་པ་ཡིན་ན་སྐལ་བ་བཟང་པོ་ཞིག་ཆགས་ཏེ་ཡོད་པ་རེད། དེ་འདྲ་ཡིན་དུས་མགོན་པོ་འོད་དཔག་མེད་ཀྱི་གསུང་དྲི་མ་མེད་པ་བསླུ་བ་མེད་པ་དེ་རྡོ་རྗེའི་ཚིག་དེ་ལ་ཁྱེད་རྣམ་པ་ཡིད་ཆེས་གྱིས་དང་ངས་ཤོད་ཤེས་གི་མེད། དེ་ནི་ལ་ལ་ང་མི་བདེ་བ་ཅན་ལ་སྐྱེ་ས་མེད་འོང་ཟེར། ཨང་ག་ན་སྐྱེ་འགྲོ་ཟེར། ང་དམྱལ་བ་ལྷུང་འགྲོ་ས་ཡོད་གོ། ང་དམྱལ་བ་རེད་མ་བསམ། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ། དམྱལ་བ་སྐྱེ་འགྲོ་ཟེར་བསམ་དུས་ད་དམྱལ་བ་སྐྱེ་འགྲོ་རེད་གོ། གོ་སོང་ཨ། དེར་རྣམ་པའི་ད་ཕྱིན་ཆད་ཡིན་ན་ཆོས་སྤོང་གི་ལས་མ་བསགས། མཚམས་མེད་ཀྱི་ལས་མ་བསྒྲུབ། ང་བདེ་བ་ཅན་ལ་ལུས་ཤིང་བསམ་དགོས་རེད། ངས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ནི་བསྒྲུབས་སུ་ཡོད། ངས་ཆོས་སྤོང་དང་མཚམས་མེད་ཀྱི་ལས་ནི་མ་བྱས། ཆོས་སྤོང་དང་མཚམས་མེད་ཀྱི་ལས་མི་བཟོ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བསྒྲུབས་ན་བདེ་བ་ཅན་གྱི་ཞིང་ཁམས་སྐྱེ་འོང་རྒྱུ་བསླུ་བ་མེད་ཅེས་མགོན་པོ་འོད་དཔག་མེད་ཀྱིས་གསུངས་འདུག་སྟོན་པ་ཤཱཀྱ་ཐུབ་པས་གསུངས་འདུག་དེ་འདྲ་ཡིན་དུས་གསུང་ཚད་མ་རེད། བསླུ་བ་ཡོད་མ་རེད། ང་རེ་ཤི་བསམ་ནས་ཤི་ཤི་དགའ་དགའ་བྱོས་ཨོ་གོ། ཉི་མ་གཅིག་ལ་བསྡད་ན་ཤི་ཤི་ཅི་ཁྱེར་རྣམ་པ། ཟ་རྒྱུ་འཐུང་རྒྱུ་ཞིག་ཞིབ་མོ་ཅིག་ཟོ། འཐུང་། བསམ་པ་བཟང་པོ་གྱིས། ད་རང་ཡོང་ན་སྔ་རོ་ཕྱི་རོ་ཆ་ག་མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ། ཚེ་མི་རྟག་པ་རེ་སྒོམ། ལས་རྒྱུ་འབྲས་ལ་བསམ་བློ་ཐོངས། དེ་འདྲའི་ཞིག་ཡིན་ན་སྐྱིད་པོ་ཡོད་པ་རེད། མ་གཏོགས་ལས་རྒྱུ་འབྲས་མགོ་གནོན་རྒྱུ་ནོ། ཚེ་སྔ་ཕྱི་མགོ་གནོན་རྒྱུ་ནོ། ཉི་མ་གཅིག་མོ་གི་ཉི་མ་བརྒྱ་ལ་བསྡད་ན་སངས་རྒྱས་གནམ་ལ་འཕུར་ནས་བསྡད་པ་སེམས་ཅན་རྒྱུ་མ་ལུས་ནས་སྙིང་རྗེ་མེད་སོང་ན་གསུམ་པོ་ཟེར་ལེ་རེད། དེ་གཉིས་ཀ་འདྲེ་ཟེར་ལེ་རེད། གོ་སོང་ཨ། ཁྱེད་རྣམ་པས་བསམ་ན་ཅི་ཡོང་དེ་འདྲེ་རེད། མོ་འདི་འདྲེ་མོ་རེད། ངུ་སོ་ཚང་མ་འདྲེ་མོ་འདྲེ་མོ་རེད། བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་ཀྱི་ནང་ན་ང་དང་བདག་ཏུ་འཛིན་པའི་འདྲེ། ཁམས་གསུམ་འཁོར་བའི་འདྲེ་པོ་ཁྱོད་གསུངས་འདུག་བ། སུ་ལ་ངར་འཛིན་ཡོད་ན། སུ་ལ་ལས་དང་ཉོན་མོངས་པ་ཡོད་ན་འདྲེ་རེད་ད། ད་ཕྱིན་ཆད་ཡིན་ན་རྫས་ས་དད་པ་ཞིག་དག་སྣང་ཅིག་ཁྱེད་རྣམ་པ་ཡང་ཤི་ཤི་ཅིག་ཕ་མ་ལྷན་འཛིན་གྱི་ཐ་སོ། བཟའ་ཚང་མཉམ་འཛིན་གྱི་ཐ་སོ། གཅིག་གིས་གཅིག་ལ་བསམ་པ་དཀར་པོ་བྱེད། སྐྱིད་པོ་བྱེད་སྡོད། མི་ཚེ་འདི་ཧ་ཅང་ཐུང་ཐུང་རེད། ད་ཨ་སུས་ན་ང་རྫིས་ས་ཅིག་ཀ་འདི་སྟེ་ད་སོང་ནོ་ང་དགེའི་དབང་ར་ཞིག་མོ་ཅིག་འདུག་གི། མགོ་མཐོ་ས་ནས་ཏག་ཏག་དམའ་ས་ནས་ཆེ་གི་རེད། ད་ལྟ་ནས་ཉི་མ་རེ་རེ་ཡིན་ན་ང་ཤི་དུས་སུ་ཡོད་སོང་ཤི་ཤི་དགའ་དགའ་བྱེད་ཨོ་གོ། ཆུ་ཚོད་1་མ་གཏོགས་སྲང་གྲོང་ང་གང་ལ་འདུག་ཚད་མེད་ན་ཤི་ཤི་དགའ་དགའ་ཅིག་སྡོད། ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད། ཕ་མ་མགོ་འཛིན་ཡིན། བཟའ་ཚང་ལས་འཛིན་ཡིན། ཨ་ལི་ཀ་ཞིམ་མོ་ཁ་ལ་ཟ་རྒྱུ་ཡོད། རྒྱབ་ལ་གྱོན་རྒྱུ་ཡོད། བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། འདི་ནས་ཚེ་འཕོས་མ་ཐག་ཏུ་ངེད་ཚང་གི་བཟའ་ཚང་གང་པོ་ཡིན་ན་ཁར་མི་འབྲལ་བ། ལྷན་ཅིག་ཏུ་ཁོ་རང་མགོན་པོ་འོད་དཔག་མེད་ཀྱི་ཞིང་དེ་ཤེས་འགྲོ་བ་ཤོག་ཅིག་སྤྱིར་རྣམ་པ་ཁ་འཐང་བློ་འཐང་གི་འདོན་པ་དང་ཨ་ཁོ་སྐྱིད་པོ་ཡོད་པ་རེད། མྱིང་ཡིན་ན་རྒྱུ་འདྲ་ཅིག་མི་གསོག་ཁ་འདྲ་ཅིག་གོང་ཤེས་མི་ཉན། ཁྱོག་ཁྱོག་ཁྱོག་དིར་དིར་དིར། ཡོང་དེ་དོ་གར་མོ་འདི་དོ་འཛིན་མོ་སྐྱིད་པོ་མི་འདུག་བ། དེ་འདྲ་ཡིན་པས་རང་རང་སོ་སོ་ག་ནས་ལུས་ངག་ཡིད་གསུམ་དེ་རང་གི་བདག་པོ་རྒྱོབ། ཁྱིམ་ནང་ལ་སྡོད། བླ་མ་དཀོན་མཆོག་གསུམ་ཡི་དགའ་ཡོད་མ་རེད། བླ་མ་དཀོན་མཆོག་གསུམ་ལ་གསོལ་བ་ཐོབ། སྐྱིད་པོ་ཅིག་ཡོད། ནམ་ཤི་སོང་ན་ཚེ་རིང་པོ་ཡོད་ན་བླ་མ་དཀོན་མཆོག་གསུམ་མཁྱེན་རེད། ཟ་རྒྱུ་འཐུང་རྒྱུ་ཡོད་ན་བླ་མ་དཀོན་མཆོག་གསུམ་མཁྱེན་རེད། མེད་ཀྱང་བསམ་པ་དཀར་བོ་ཆེ། སྦྱོར་བ་ཡག་པོ་ཆེ། བདེ་བ་ཅན་དུ་སྐྱེ་བའི་རྒྱུ་ཡི་ཨུ་རུ་མུ་རུ་སྒྲུབ་མ་གཏོགས་མི་ཚེ་འདི་མི་རྟག་པ་རེད། ནམ་ཤི་འགྲོ་ཧ་གོ་མ་རེད་ད། དེ་རིང་ངུ་ཚོ་ཚང་མ་ས་འདི་ན་མཉམ་དུ་འཚོགས། ངས་ཆོས་བཤད་ཁ་བཟོ། ཁྱེད་རྣམ་པས་ཆོས་ཉན་ཁ་བཟོས་ནས་སྲང་གྲོང་ང་གང་གི་འཇིག་རྟེན་འདི་ན་ཡོད་པ་རེད་དེ། ཡིན་ནའི་ཡང་འཆི་བདག་གཤིན་རྗེ་གློ་བུར་དུ་སླེབས་ཡོང་དུས་སང་ཉིན་གྱི་སྣང་བ་དང་ཚེ་ཕྱི་མའི་སྣང་བ་གཉིས་གང་མགྱོགས་གང་མགྱོགས་ཧ་གོ་གི་མ་རེད་ད། འཆི་བའི་ནངས་མོ་དྲིན་ཕ་མས་སྐྱོབ་མ་རེད། བཟའ་ཚེ་རོགས་ཀྱིས་སྐྱོབ་མ་རེད། བུ་རྒྱུད་ཀྱིས་སྐྱོབ་མ་རེད། སྐྱོབ་ངོ་མ་དམ་པའི་ལྷ་ཆོས་ཀྱིས་སྐྱོབ་པ་རེད། ལྷག་པར་དུ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་པོ་ཡག་པོ་ཡོད་པ་ཡིན་ན་ཁྱོད་ཕྱི་མའི་ཡུལ་འགྲོ་ཟིག་གི་གྲོ་ཁ་རེད། ཚང་མ་ཡང་མི་གཟབ་གཟབ་གྱིས་ཁ་དྲོ་ལོ་100། ཉི་མ་གཅིག་གཉིས་ངི་ཆ་ག་འདི་ན་ཞིབ་མོ་གྱིས་ཚོགས། ངའི་གོ་ཁྱེད་རྣམ་པ་ལ་བཤད་པ་མི་བརྗེད། ལབ་མི་བརྗེད། ཁྱེད་རྣམ་པས་ཡང་ཁོ་རང་ཅིག་མ་ཐུབ་ན་ཐུབ་ཐུབ་བཟོ་མ་འདོད། རང་རང་སོ་སོ་ཡིན་ན་ངི་ཆ་གི་དགེ་བ་ཆུང་འདྲ་ཆུང་འདྲ་ཁྱེད་ཆ་གི་ཡིན་ན་རྫས་ས་དགེ་སྒྲུབ་སྡིག་སྤོང་དགེ་བཤེས་རེ་སྐྱེ་རྒྱུ། སྐྱེས་ཉོ་སྐྱེས་སོང་རེ་སྐྱེ་རྒྱུ། ད་ཨ་རག་ཆུང་སྣ་དུ་རེ་སྐྱེ་རྒྱུ། སྔ་རོལ་མ་རིག་འཁྲུལ་དབང་དུ་སོང་ན་ཡང་། ཕྱི་རོལ་རིག་པ་གཏན་ལ་ཕབ་ཡོང་དུས། འོ་ད་འདི་མ་རེད་འདི་རེད་ལས་སང་སང་མྱི་གཅིག་གི་ལས་ཀ་ལས་ཟིག་ག་ཅིག་མི་ཤེས་དེ་ཡིན། མ་གཏོགས་དེ་ནི་དགོན་པ་དང་མཁན་པོ་དང་སྤྲུལ་སྐུ་གཅིག་གི་ཧོ་སྒོ་ཤེས་སྐྱེས་ན་སྐྱེས་སྒོ་མ་སྐྱེས་ན་སྐྱེས་སྒོ་ཧོ་མ་སྐྱེས་དུས་དེ་ཨ་ཅོ་ཕ་རེ་ཡིན། དྲི་བ་ཚེ་རིང་ཡིན། ཤ་ལང་སེ་ལང་ཁ་ཁ་ཡིན། འབྲོང་རྩེ་མོའི་ཟིན་ལང་སོ་སོ་ཡིན་ཞེས་བླ་མ་གྲྭ་བ་གཅིག་གི་ཁྱེད་ཅག་ག་ལ་ཚིག་རྩ་བཞག་འོང་དུས་ཉན་པ་ཞིབ་མོ་ཅིག་ཡོད་མ་རེད་ད། ད་ལྟ་ཁྱེད་རྣམ་པའི་རང་དབང་ཡིན། རང་ལངས་ཡིན། དགེ་སྒྲུབ་ཅིག་སྡིག་སྤོང་ཅིག་ཕོ་ཕ་བཟང་པོ་བུ་མོ་ཆ་ག་ཁྱེད་རྣམ་པའི་རང་དབང་ཡིན་མ་གཏོགས་ངའི་དོན་དག་ནི་མ་རེད། རང་དབང་ལ་སྙིང་བོ་བཅག་དགོས་དང་མི་འདུག་བ། དེ་འདྲ་ཡིན་དུས་མགོན་པོ་འོད་དཔག་མེད་ཀྱི་གསུང་དྲི་མ་མེད་པ་ངོ་མའི་ནང་རྩ་ཚོ་འཁྱག་མོ་རེད་དེ་ངོ་མ་སེམས་ཞིབ་མོ་རེད་གོ། ངུ་ཚོ་སྐལ་བ་བཟང་པོ་རེད་གོ། ང་མྱི་ངན་ལྟ་བུ་དཔེར་ན་ང་འདི་ནས་ཆོས་བཤད་མི་འདུག་ཡིན་ན་ཡོན་ཏན་མེད་མི་ཤང་ཀུན་དང་གང་སོང་ཡ་ཡོན་ཏན་རྩ་བ་ནས་མེད་ས་གི་གྲྭ་བ་གྲྭ་རྐྱང་བསྡུས་ཐུབ་ཀྱི་རེད་དེ། ཡིན་ན་ཡང་ངའི་ཁ་ནང་ནས་བཤད་འདོད་ཀྱི་དེ་སྟོན་པ་སངས་རྒྱས་ཀྱི་ཆོས་རེད། རང་གི་དྲིན་ཆེན་རྩ་བའི་བླ་མའི་བར་དུ་བརྒྱུད་པའི་ཆོས་རེད་ད། འདི་ཁྱེད་རྣམ་པས་མྱང་ང་བཟུང་ན་ཁྱེད་རྣམ་པར་ཕན་ཐོགས་མ་རེད། ང་འདུས་ན་ཁྱེད་རྣམ་པར་ངས་གནོད་བྱེད་ཀྱི་མ་རེད། དཔེར་ན་ནམ་ཚར་དབྱར་གྱི་ཐ་སོ་འབུ་སྦྲང་མ་ལ། མེ་ཏོག་ནང་ན་ཡོད་རྒྱུ་གི་ཟེའུ་འབྲུ་མཁོ་རེད་མ་གཏོགས་འབུ་སྦྲང་མ་ལ་མེ་ཏོག་གི་འདབ་མ་མཁོ་མ་རེད། དེ་ག་ནང་བཞིན་ཁྱེད་རྣམ་པ་ལ་ཡང་ངའི་ཁ་ནང་ནས་བཤད་འདོད་རྒྱུ་གི་ཆོས་དང་འཇིག་རྟེན་གྱི་སློབ་གསོ་མཁོ་རེད་མ་གཏོགས་ང་གཙང་སྦྲའི་ཐ་ཤལ་མཁོ་གི་ཡོད་མ་རེད། ངའི་གོ་ཨེ་མཁོ་ཟེར་གི་མེད་རེད་དེ། ཡིན་ན་ཡང་ངའི་ཁ་ནང་ནས་བཤད་འདོད་རྒྱུ་དེ་སུ་དང་སུས་ཉན་ཤེས་ན་དམ་པའི་ལྷ་ཆོས་ཁོ་རང་སངས་རྒྱས་བཅོམ་ལྡན་འདས་ནས་དྲིན་ཆེན་རྩ་བའི་བླ་མའི་བར་དུ་བརྒྱུད་པའི་ཞལ་ཆེམས་དྲི་མ་མེད་པ་ཡིན། ཚང་མས་ཉན་ན་ཉན་ལོ་ཟིག་གི་སྐད་ཆ་ཆགས་ཏེ་ཡོད་པ་ཡིན་དུས་ཁྱེད་རྣམ་པས་ཀྱང་ཡག་པོ་རེ་ཉན་རོགས་གྱིས། དེ་འདྲ་ཡིན་དུས་ངུ་ཚོ་དེ་རིང་ཡིན་ན་ཅིག་གནམ་གཤིས་འཁྱག་མོ་ཡིན་ན་ཡང་མགོན་པོ་འོད་དཔག་མེད་ཀྱི་གསུང་བསླུ་བ་མེད་པ། སངས་རྒྱས་ཤཱཀྱ་ཐུབ་པའི་གསུང་དྲི་མ་མེད་པའི་རྡོ་རྗེའི་ཚིག་འདི་ལ་བསམ་བློ་གཏོང་། དགའ་དགའ་ཆེ། སྤྲོ་སྤྲོ་ཆེ། སེམས་ཞིབ་ཟིན་འདི་དམ་པའི་ལྷ་ཆོས་མ་གཏོགས་ཡོད་མ་རེད། རྒྱུ་དཔལ་འབྱོར་ཡོད་ན་སེམས་ནད་ཇེ་ཆེ་ཡིན་གི་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས། གསོག་དང་བསགས་དང་བརླག་པས་གདུང་བ་ཡིས། ནོར་རྣམས་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། དང་པོ་མི་གསོག་པའི་སྡུག་བསྔལ། བར་དུ་མེད་བརླག་རེ་འགྲོ་རྒྱུ་གི་སྡུག་བསྔལ། ཐ་མ་སྟོར་བརླག་ཤོར་སོང་བའི་གི་སྡུག་བསྔལ། མང་པོ་ཡོད་རེད། རྒྱུ་དཔལ་འབྱོར་གི་སེམས་སྐྱིད་པོ་ཡོད་མ་རེད། དམ་པའི་ལྷ་ཆོས་ཟེར་ཡ་བླ་མ་དཀོན་མཆོག་གསུམ་ལ་དད་པ་ལས་རྒྱུ་འབྲས་ལ་ཡིད་ཆེས། མགོན་པོ་འོད་དཔག་མེད་ལ་གསོལ་འདེབས་མ་འདྲ་བ་ཅིག་ལ་སེམས་སྐྱིད་པོ་ཡོད་རེད་ད། ནང་སེམས་ཞི་བདེ་ཡོད་ན་ཞི་བདེ་ཡོད་རེད། རྒྱུ་དཔལ་འབྱོར་མེད་ན་སྐྱིད་པོ། ཁ་བ་བབས་ན་སྐྱིད་པོ་ཡོད་རེད། བུ་ཡུག་འཚུབ་ན་སྐྱིད་པོ་ཡོད་རེད་ད། སེམས་སྐྱིད་པོ་ཟེར་ཡ་དེ་མེད་དུས་རྒྱུ་དཔལ་འབྱོར་ཡོད་ན་སྐྱིད་པོ་ཡོད་མ་རེད། ཉི་མ་དགུ་ཚིགས་ཀྱི་ཤར་ན་སྐྱིད་པོ་ཡོད་མ་རེད་ད། དེ་འདྲ་ཡིན་དུས་སེམས་གསོ་ཟིག་ངོ་མ་དམ་པའི་ལྷ་ཆོས་མ་གཏོགས་ཡོད་མ་རེད། ཕ་བཟང་བུ་བུ་མོ་ཆ་ག་ངུ་ཆ་གི་ཁ་བ་གངས་ཅན་པའི་གདུང་རྒྱུད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ཆོས་དང་མ་ཎི་གཉིས་ཀ་ཁོ་རང་ལྷན་ཅིག་ཏུ་འབྲེལ་བ། ཁ་ཨ་མ་འགྲོ་དུས་ནས་མ་ཎི་འགྲོ་ཡག་གི་མི་རིགས་ཀྱི་ཆགས་བསྡད་ཡོད་དུས། ཆོས་ཡག་པོ་ཞིག་སྒྲུབ། ཆོས་ཡོད་ན་རང་ལུས་ཀྱི་སེམས་དང་། ལུས་སེམས་ཀྱི་སྡུག་བསྔལ་ཚང་མ་དེ་ཆོས་ཀྱིས་མེད་པ་གཏོང་ཐུབ་རེད། དཔེར་ན་ནང་ཉིད་ཡེ་ཤེས་སྡེ་པ་ལ་སངས་རྒྱས་རྒྱུག་པ་རེད། ཡེ་ཤེས་སྡེ་པ་ལ་སངས་རྒྱས་རྒྱུག་གི་ད་སོ་མདོ་དབུས་ཁམས་གསུམ་གྱི་བོད་པ་ཅིག་མཚོན་པའི་རྒྱལ་པོ་མང་པོ་ཞིག་གིས་རོགས་སྐྱོར་བྱས་པ་རེད། ཀོ་མོ་ལ་སྤྲད། འཇོག་ཐིག་སྤྲད། ཁྱོ་ར་སྤྲད། མང་སྤྲད། དཔལ་འབྱོར་མང་པོ་ཅིག་གི་འགྲོ་སོང་དུས་ཟིག་རེད་དེ། ཡེ་ཤེས་སྡེ་པའི་གི་སེམས་ཀྱི་སྡུག་བསྔལ་སེལ་ཐུབ་ཀྱི་ཡོད་མ་རེད། ཡེ་ཤེས་སྡེ་པ་གི་ཁོ་རང་མྱ་ངན་བྱེད་ས་ལ་སོང་ནས་ལས་རྒྱུ་འབྲས་ཀྱི་ཆོས་བཤད། ཚེ་སྔ་ཕྱི་གི་ཆོས་བཤད། བླ་མ་དཀོན་མཆོག་གསུམ་གྱི་ཆོས་བཤད། འདུས་བྱས་ཐམས་ཅད་འཁོར་བའི་སེམས་ཅན་ཐམས་ཅད་པོ་མི་རྟག་པ་ཡིན་པའི་ཆོས་བཤད་ན། ཡེ་ཤེས་སྡེ་པའི་གི་སེམས་ཀྱི་སྡུག་བསྔལ་ཇེ་ཉུང་འགྲོ་གི་རེད། དེ་ག་ནང་བཞིན་ངུ་སོ་ཚང་མའི་ལུས་དང་སེམས་ཀྱི་སྡུག་བསྔལ་འདི་ཡང་དམ་པའི་ཆོས། སྐབས་སྐབས་སུ་མི་རྟག་པ་བསམ་བློ་བཏང་སྒོམ། སྐབས་སྐབས་སུ་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས། སྐབས་སྐབས་སུ་མགོན་པོ་འོད་དཔག་མེད་ལ་དད་པ། སྐབས་སྐབས་སུ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་གིས་མཚོན་པའི་བསམ་པ་བཟང་པོ་ལ་སོགས་ཀྱི་དམ་པའི་ཆོས་ཟེར་བ་དེ་སྒྲུབ་པ་ཡིན་ན་སྐྱིད་པོ་ཡོད་རེད་ད། སེམས་གསོ་དམ་པའི་ལྷ་ཆོས་མ་གཏོགས་ཡོད་མ་རེད། ངུ་སོ་བཟའ་ཚང་གང་པོ་ཡིན་ན་ཚང་མ་ཡོང་མ་མཉམ་གཅིག་ཏུ་འདུས་པའི་སྐལ་བ་ཡོད་མ་རེད། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་བཏང་རེ་བ་སོང་གཟན་ཟིག་མ་དགོས་ཟེར་ཟིག་རེད། གོ་སོང་བ། ཕ་ལོག་ནས་ཚུར་ཡིན། ནག་མོ་ངན་མ་ཆ་གི་གཉིས་དག་ག་མ་རེད། ད་རུང་རྒད་པོ་གི་སྟེང་ལ་ཚིག་རྩ་བཞག་ཤོག་མགོ་ཚ་འཕེན་བཟོ། ཟིལ་ཚ་ཧུད་བཟོ། གཉེན་ཚ་ཤོང་བཟོ། འདྲི་བ་སོང་ན་ད་རུང་། སྐྱིད་པོ་འདུག་ཡིན། དངོས་གནས་སྐྱིད་པོ་ཡོད་མ་རེད། ཁྱོད་མི་དགོས་ངེད་ཚོ་འདྲི་བ་སོང་ན་སྐྱིད་པོ་མི་འདུག་ནའང་ཡིན་ན་ཧྲོ་ཧྲོ་ཧྲོ་ཀོ་ཀོ་ཀོ། ཉི་མ་ཆར་དེ་ནི་ཉིན་གཅིག་ཤི་ཚར་དུས་ཧ་བོ་ངི་བཟའ་རོགས་ཤི་བ་དེ་ངུ་དེ་དེ་གི་འགྱོད་པ་རེད་འདུག་ཨ། གསོན་པོ་ཡིན་གི་ད་སོ་གཅིག་གི་གཅིག་ལ་རོགས་སྐྱོར་གྱིས། གསོན་པོ་ཡིན་གི་ད་སོ་གཅིག་གི་གཅིག་ལ་ཕན་ཨ་ཐོགས་དུས་གོ་སོང་ཨ། ཨོ་མི་ཚེ་འདི་འགྱུར་བ་ཡག་པོ་ཅིག་སྐྱེལ་དགོས་གི་རེད། ནམ་ཡིན་ན་སེམས་ནད་སོགས་ཁ་འདྲ་ཅིག་གང་ཤེས་མི་ཉན། ཡང་འགྲོ་འདུག་སུ་ཡོད་ན་མིའི་རྒྱུད་འགྲོ་སོང་མི་འདྲ་འདྲ། སྐྱིད་པོ་འདུག་ཡིན། སྐྱིད་པོ་ཅི་ཁྱེར་ན་ད། བླ་མ་དཀོན་མཆོག་གསུམ་ལ་དད་པ་ཐོབ། མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ་དང་དངོས་གནས་སྐྱིད་པོ་ཡོད་པ་རེད། ད་ས་གོང་གོ་ལ་ཚོ་འདི་2012ལོ་ལ་ཁ་ཤས་ས་གོང་གོ་ལ་ཚོ་འགས་འགྲོ་ལེ་ཟེར་ཟིག་གི་འདི་འགས་ན་འགས། དངོས་གནས་སྐྱིད་པོ་འདུག་ཨ། སྐྱེ་བའི་མཐའ་མ་འཆི་བ་རེད། དང་རུ་བའི་གསུང་འདུག་བ། སྐྱེ་བའི་ནངས་མོ་འཆི་བའི་བརྡ་ཞིག་བྱུང་། ལུས་ངག་དགེ་ལ་འཁོལ་ཞིག་དང་རུ་བ། ཤི་ནས་ཉིན་པ་ནས་ཧོ་ཤི་དགོས་ཟེར་ཟེར་བརྡ་ཞིག་སླེབས་ཚར་རེད། མི་ཤི་བ་འགྲོ་འོང་ས་ཡོད་མ་རེད། སྟོན་པ་ཐུགས་རྗེ་ཅན་ཟེར་ཡ་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཅན་ཟེར་ཡ་ཅིག་བྱུང་མྱོང་པ་རེད་དེ། མྱ་ངན་ལས་འདས་ནས་ད་དེ་རིང་ཁ་སང་བཅོམ་ལྡན་འདས་འདས་ནས་ལོ་2000་གྲངས་ཅིག་རེད་ཟེར་ལོ་རྒྱུས་ཙམ་རེད་ཚར་བ་རེད། ངུ་སོ་འབའ་འདྲ་འདྲ་འབུ་འདྲ་འདྲ་བྱ་སོང་བྱི་སོང་འདྲ་འདྲ་འདི་ལུས་མེད་འགྲོ། ལུས་འཐོར་འགྲོ། ལུས་ཤི་འགྲོ། ཤི་ན་ཤི་རེད་བ། ཡིན་ན་ཡང་ཚང་མས་མ་ཤེས་པའི་ངང་དུ་ཕ་བཟང་པོ་བུ་མོ་ཆ་ག་སེམས་སྐྱིད་པོ་བཟོ་ཟིག་དམ་པའི་ལྷ་ཆོས་སྒྲུབ་ད་ད་དེ་ཤི་ཡོད་མ་རེད། དེ་རིང་ཚོ་སྐྱིད་པོ་འདྲ་འདུག་བ་ཁྱེད་རྣམ་པ། ཁྱེད་རྣམ་པ་ཤི་འོང་ཟིག་འདུས་ས་ནི་སྐྱིད་པོ་མི་འདུག་བ། དྲིན་ཙེ་ནི་ཁུ་ར་ཡོད་མ་རེད། ཁོ་རང་རིའི་ཁྲ་རི་རི་ར་ཞིག་དེ་བསྡད་དེ་འདུག་ཨ། དེ་ས་སྐྱིད་པོ་ཡོད་དེ་ནི་སྣང་བ་ཨ་ངམ་འདུག་སྐྱིད་པོ་མི་འདུག་ཨ། ཁོ་རང་ཁ་བ་བ་བུ་ཡུག་ཚུབ། ནང་གི་བསམ་བློ་བཟོ་འདུག་རེད་འོ་ཟ་ཟ་ཅིག་མ་གཏོགས་ད་ལ་འདི་ཆ་ག་གི་ཆོས་སྒྲུབ་ཡོད་རེད། ཚང་མ་ཡོང་མ་སངས་རྒྱས་ཀྱི་གོ་འཕང་འགྲོ་ན་ཐང་རེད། དེ་ག་ད་ཆོས་སྒྲུབ་མི་ཉན་ས་ནང་གི་ཆོས་སྒྲུབ་མི་བཅུག་ཁོ་རང་བར་ཆད་བྱེད་གི་འདུག་ཨ། དེ་ཚོ་ཁ་མཚར་ཡིན་ད་གང་ལྟར་ཡང་ཅིག་སྣང་ཡང་སྐྱིད་པོ་ཡོད་མ་རེད་དེ་ཁྱེད་རྣམས་ཀྱི་སེམས་པ་སྐྱིད་པོ་ཞིག་འདུག་ཨ་ད་ལྟ། ཉེ་རིང་ཅིག་ཆགས་སྡང་ཡང་མེད་མི། མ་རྒན་སེམས་ཅན་ཐམས་ཅད་ལ་ངོ་མ་སྙིང་རྗེ་ཡང་པུ་ཏི་པུ་ར་ཡོད་མི། ད་ཕྱིན་ཆད་ཡིན་ན་ངོ་མའི་ཤ་ཟ་ཁྲག་འཐུང་ལ་སོགས་པའི་མི་དགེ་བའི་ལས་འདི་ད་ལ་ཆ་བཞག་ཆུང་བཞག་ཅིག་དགོས་པ་བསམ་པ། སུ་དང་སུ་ལ་ཡིན་ན་ཤ་ཚ་སྙིང་རྗེ་ཅན་དང་སེམས་པ་སྐྱིད་པོ་ཞིག་རེད་འདུག་གཉིས་པ་ཚོ་ང་ཆོ་འདི་འཇའ་བསྡད་ཡོད་རེད་དེ་ད་དེ་རིང་གི་གཉིད་ཡག་ཤེས། ཨ་རེ་གཉིད་མ་ཆ་རེ་སོ་ཡག་ཤེས་ཡ། དེ་མ་ཡན་ཆད་ཁོ་རང་འདི་ཅུང་ཅུང་ཟིག་སུས་བསྡད་ས་ཁོ་གཉིད་དེ་སུན་བསྡད་རེད། ད་དེ་རིང་ཚོ་ཡག་འདྲ་ཅིག་སུས་སྐྱིད་པོ་འདྲ་ཞིག་འདུག་དམ་པའི་ཆོས་ཕན་ཡོན་ཟེར་ཡ་དེ་རེད་ད། དམ་པའི་ཆོས་ཀྱི་བྱིན་རླབས་ཟེར་ཡ་དེ་དེ་རེད་ད། དེ་མ་གཏོགས་བྱིན་རླབས་ཟེར་ཡ་ཅིག་ཁོ་རང་སྲིད་རིག་གི་སླེབས་འོང་རྒྱུ་ཡོད་མ་རེད། སེམས་སྐྱིད་པོ་མ་ཞིག་རེད་འདུག་རྒྱུ་འདི་དམ་པའི་ཆོས་ཀྱི་བྱིན་རླབས་རེད། དམ་པའི་ཆོས་ཀྱི་ཕན་ཡོན་རེད། སྒོར་མོ་མང་པོ་ཡོད་ནས་ཨ་འདྲ་སེམས་སྐྱིད་ཨ་ཉམ། ཉོ་མ་རེད། དེ་རིང་ཁོ་མོ་འཁྲིད་ཞིག་ལོག་ན་གར་དོ་དགོང་ག་ལ་སྐོང་དགོས་དོ། སང་ཉིན་འཕྲོ་ཨ་འགྲོ། དེ་ལ་ཁོ་རང་རྒྱུ་ལྟ་ཚར་གྱི་ཡོད་ན་བདུད་ལྟ་ཚར་གྱི་ཚོགས་རྒྱུ། ར་ཚོད་ཀྱི་ཡོད་ན་བདུད་ར་ཚོད་ཀྱི་ཚོགས་འགྲོ་འདུག་གི་མ་གཏོགས་མི་འདུག་བ། ཤི་ཤི་ཆི། དེ་འདྲའི་ཡིན་དུས། མགོན་པོ་འོད་དཔག་མེད་ལ་སྐྱེ་བའི་སྨོན་ལམ་དང་། ངས་དེ་རིང་བདེ་ཆེན་ཞི་ཁྲོ་བཤད་དགོས་ཟིག་གི་གནད་འགག་དེ་དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བསླུ་བ་མེད་པ་ཞིག་ཡོད་སོང་པ་དགའ་དགའ་ནས་ང་སྤྲོ་སྤྲོ་ནས་ངས་ཁྱེད་རྣམ་པ་ལ་བཤད་པ་རེད། ཁྱེད་རྣམ་པས་ཡང་དགའ་དགའ་གྱིས། གནད་འགག་གཉིས་པ་དེ་རང་གི་དྲིན་ཆེན་རྩ་བའི་བླ་མའི་བཀའ་ཡིན། ཁྱེད་རྣམ་པས་ཕལ་ཆེར་གོ་མྱོང་གི་རེད། ད་མཁན་པོ་ཡིད་བཞིན་ནོར་བུ། 2004་ལོ། བདེ་ཆེན་ཞིང་ཁྲི་ཅིག་འཚོགས་པ་རེད། ཁོང་གི་བླ་བྲང་སྒར་ན། 2004་ལོ་བདེ་ཆེན་ཞིང་ཁྲི་འཚོགས་ཡོང་དུས་དེ་ཁོང་རང་གི་ཉིན་གཅིག་འཚོགས་པ་ཡོངས་རྫོགས་ལ། ད་ང་བན་རྒན། མི་ལ་ལས་ཟེར་ན། ལོ་93་འདུག་གི་ཟེར་ཁོང་ལུང་བསྟན་བྱེད་མཁན་ཡང་ཡོད་རེད། ལ་ལས་ཟེར་ན་ཁྱོད་ཁོང་ལོ་100་འདུག་ཏུ་ཡོང་ཟེར་ཁོང་ལ་ལུང་བསྟན་བྱེད་མཁན་ཡོད་ད། ན་རྒྱུ་མང་ན་འཆི་བའི་སྔ་ལྟས་ཟེར་རེད། ང་རང་གི་ནང་ཆོས་འགྲོ་ང་རང་གི་ཧ་གོ་གི་ཡོད། ཁོང་བན་རྒན་ལ་ལུས་རྒན་གཅིག་གི་ཚེ་མ་གཏོགས་མེད། ཁོང་ཤི་འགྲོ་གི་རེད་དེ། ད་ཁོང་གི་དེ་རིང་འདི་ན་ཆོས་བཤད་རྒྱུ་འདི་ཡོང་ན་ཕལ་ཆེར་ངས་ཆོས་བཤད་ནས་ཁྱེད་རྣམ་པས་ཆོས་ཉན་ནས་ངི་ཆ་གི་ཉི་མ་དེ་རིང་ཆོས་འཆད་ཉན་གི་བྱེད་ཡ་འདི་ཕལ་ཆེར་ཁོང་གི་བལྟས་ན་མཐའ་མ་ཡིན་གྱི་རེད། ཁོང་གི་ལུས་རྟེན་འདིའི་ཐོག་གི་ཆོས་བཤད་གི་མཐའ་མ་དེ་རིང་ཡིན་གྱི་རེད། ཁྱེད་རྣམ་པས་ཡོང་ན་ཁོ་རང་ཆོས་བཤད་གི་ཆོས་ཉན་གྱི་ཁོང་གི་སྐུ་མདུན་ནས་ཆོས་ཉན་གྱི་གི་མཐའ་མ་དེ་རིང་ཕལ་ཆེར་ཡིན་གྱི་རེད་དེ་མིང་གི་སྨོན་ལམ་ཐོབ། ད་ཁོང་ཁོ་མྱ་ངན་ལས་འདས་ན་འདྲ། ཁོང་ཅི་རེད་ན་འདྲ། ཁོང་བན་རྒན་ལ་རང་དབང་ཅིག་ཡོད་ན། ཁོང་མི་སྲོག་བདེ་བ་ཅན་གྱི་ཞིང་ཁམས་མགོན་པོ་འོད་དཔག་མེད་ཀྱི་ཞབས་དྲུང་འགྲོ་རྒྱུ་ཡིན། ཁོང་ལ་སྤྲུལ་སྐུ་མེད་གཅིག་ཁོང་གི་ཁོ་རང་ཁོང་འདི་གཅིག་གི་ངོས་འཛིན་བཟོ་མི་གི་གཉིས་ཀྱི་ཁོང་ཤར་སེང་མགོན་པོ་འོད་དཔག་མེད་ཀྱི་ཞབས་དྲུང་མི་སྲོག་བདེ་བ་ཅན་གྱི་ཞིང་ཁམས་ཁོང་ཕེབས་འགྲོ་རྒྱུ་ཡིན། ཁྱེད་རང་རྣམ་པས་ཡོང་ན་ད་ཁོང་གི་སློབ་མ་རེད། ཁོང་གི་དངོས་སུ་སློབ་མ་མེད་ན་ཁོང་གི་བརྒྱུད་པའི་སློབ་མ་ཡོངས་རྫོགས། ད་ཕྱིན་ཆད་སེམས་ཅན་ཤེས་ཉོ་ཤེས་སོང་བཟོ་རྒྱུ་སྒོ་ཤེས་བཟོ་རྒྱུ་འདི་ཆ་ག་ཅུང་ཟད་རེ་བཞག་མཚམས་རེ་གྱིས། ཆོས་སྤོང་དང་མཚམས་མེད་ཀྱི་ལས་མ་བསགས། ལྷག་པར་དུ་མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ་འདུག་ད་ཁོང་བན་རྒན་གྱི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས་སྒུག་འདུག་བ་གསུངས་ནས་ཞལ་གསུང་ལྷོད་མེད་ཅིག་ཡོད་པ་རེད། ང་ཚོ་ལ། ཁྱེད་རྣམ་པ་ཡིན་ན་བླ་མ་ཡིད་བཞིན་ནོར་བུ་གི་བརྒྱུད་པའི་སློབ་མ་རེད། ང་ཇི་ལྟར་ངེས་ན་ཡང་བླ་མ་ཡིད་བཞིན་ནོར་བུའི་སློབ་མ་ཅིག་ཆགས་བསྡད་ཡོད་པ་རེད། ང་ཚོ་ཚང་མ་ཡང་ན་དེ་ལྟ་བུའི་རྡོ་རྗེ་འཆང་སངས་རྒྱས་དངོས། གུ་རུ་རིན་པོ་ཆེ་དངོས་ལྟ་བུའི་ཁོ་རང་ཅིག་དངོས་སམ་བརྒྱུད་པའི་སློབ་མ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཁོང་གི་ཡང་ན་ད་ཅིག་ཆོས་སྤོང་དང་མཚམས་མེད་ཀྱི་ལས་མ་བསགས། ཤེས་ཉོ་ཤེས་སོང་དང་སྒོ་ཤེས་འདི་ཡོད་སྤྲང་མོ་དུ་མ་བཟོ། རྫིས་ས་ཁོ་རང་ད་ཕྱིན་ཆད་མགོན་པོ་འོད་དཔག་མེད་ལ་གསོལ་བ་དང་འོ་མཚམས་དོན་དུ་ཁོང་བན་རྒན་གྱི་སྒུག་འདུག་བ་གསུངས་པ་རེད། གཏམ་གཅིག་པོ་གི་དགའ་དགའ་གྱིས། སྤྲོ་སྤྲོ་གྱིས་ཨོ་གོ། དེ་ལྟ་བུའི་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་རང་གི་དྲིན་ཆེན་རྩ་བའི་བླ་མ་གཉིས་ཀྱི་བཀར་དཔང་པོ་བཞག་ནས་ངས་དེ་རིང་ཁྱེད་རྣམ་པ་ལ་བདེ་ཆེན་ཞིང་དུ་སྐྱེ་བའི་རྒྱུ་བཞི་བཤད་ཡོད་པ་རེད། མཁྱེན་སོང་ཨ། དེ་རིང་ཚོ་ཁྱེད་ངོ་མ་དྲན་གི་སྐལ་བ་བཟང་པོ་རེད། ངས་དྲན་གི་ཡོད། ཁྱེད་རྣམ་པ་འདིར་ཚོགས་པ་འདི་ན་ཧ་ཅང་སྐྱིད་པོ་རེད་དྲན་གི་ཡོད། ད་ཕྱིན་ཆད་ཡིན་ན་རྫིས་ས་དགེ་སྒྲུབ་སྡིག་སྤོང་གི་མཚམས་ནས་མ་གཡོ་ཡིན། མ་འཆུག་ཡིན། མ་གཏོགས་འོང་ཟིག་གི་ཆོས་ཤེས་གི་ཐ་སོ། དེ་གཉིས་པ་ཤ་ལྷ་ལྷ་འཕེན་འདུག་ག་ཡང་ཕིག་འགྲོ་ཚ་དེ་ཤ་ཟ་མ་ཤ་ཟ་ཁྲང་ཐོང་མ་ཁྲང་ཐོང་བྱས་བསྡད་པ་ཡིན་ན། ཡང་ཁོ་རང་ཨ་ཁུ་སྔ་མའི་སྔ་ལུགས་རྒྱུ་མ་ཤ་ལུགས་ཚིག་ལུགས་རེད་སོང་ན་ཡོང་འགྲིག་གི་མ་རེད། ད་རྫིས་ས་ཀྱི་མ་མཆོད་མྱི་རེད་མོ། སོ་མ་རེད་མོ། རང་གི་རང་ལ་བསམ་བློ་ཐོངས་འདི་མགྱོགས། རང་ཚེ་འདི་ཕྱི་གཉིས་ཀ་སྐྱོབ་གི་རེད་མོ། དེ་འདྲ་ཡིན་པ་ཡིན་དུས། དེ་རིང་ངས་ཁོ་རང་བདེ་ཆེན་ཞིང་སྒྲུབ་ཟེར་ཡ་དེ་བཤད་དགོས་ཟེར་གི་གནད་འགག་རྒྱུ་མཚན་ཆེན་པོ་གཉིས་ཡོད་པ་རེད། ཨོ། དེ་འདྲ་ཡིན་དུས་ཁྱེད་རྣམ་པས་ཡང་ཨ་རི་མི་རི་ཆེ་ཉོན། ད་ཕྱིན་ཆད་བདེ་ཆེན་ཞིང་སྒྲུབ་ཚོགས་ས་ཡང་སོང་། ཆོས་ཡག་པོ་ཅིག་སྒྲུབ་ད། ད་དེ་ཡི་ཤེས་ཡོད་མ་རེད། ད་སྒོར་མོ་གི་སྤྱོད་རྒྱུ་སྟེར་འོང་མ་རེད། ངོ་མ་མ་རེད། ཡ་ཡི་སོགས་ནས་སྒོར་མོ་ཁྲི་10 15 20་30་ཅིག་སོང་། དེ་ནི་དེ་ག་ལ་རྒྱུ་འགྲོ། སྒོར་མོ་ག་སེ་མང་ཡོང་ན་སྡུག་བསྔལ་དུ་སེ་ཆེ། ཡོང་པ་ཡིན་དུས་ཨ་ནི་ཚང་མས་བདེ་བ་ཅན་དུ་སྐྱེ་བའི་རྒྱུ་དགོས་པོ་མ་འདྲ་བ་རེ་སྒྲུབ་རོགས་བྱེད། དེ་སྐད་ཆ་དངོས་གཞི་མ་རེད། ད་དངོས་གནས་ངོ་མ་པོ་ད་གཟབ་གཟབ་བྱེད་དུ་ད་ངས་ཁོ་རང་བདེ་བ་ཅན་དུ་སྐྱེ་བའི་རྒྱུ་ངོ་མ་པོ་བཤད་པ་རེད། ད་ནང་ཡང་བཤད་ལ་རྫིས་རྫིས་རྫིས་དེ་བཤད་ཀྱི་རེད་མ་དེ་མོ། ཡང་ཕྱི་རོ་ཡང་ཕལ་ཆེར་བཤད་ཀྱི་ཨེ་རེད་མི་རེད་ཧ་གོ་ས་མ་རེད། ཁོ་གཟབ་གཟབ་བྱེད་མ་གཏོགས། དེ་འདྲ་ཡིན་དུས་ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཡོད་པ་རེད། རྒྱུ་བཞི་པོ་ཡང་ཁྱེད་རྣམ་པས་བློར་ཟུངས། དེ་མིན་དུས་ཆགས་སྡང་གི་ལས་ཀ་ཅིག་གསོག་རན་དུས་ཀྱང་འདྲ་འདྲ་ཁྱེད་ཅག་གི་རིག་པ་ཞིག་ཕྲ་རྣམ་རིག་ཟིན་བཟང་། ཡོང་དེ་ཚང་ལ་ཅིག་བཤད་མོ་འདི་ཚང་གི་གཉིས་གཉིས་ངོ་ན་ངོ་འདི་མོ་འདི་ཟེར་དེ་བཤད་དགོས་དུས་ཆགས་སྡང་ཞེ་དྲག་ཆེ་རེད་པ། ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་གི་ནང་གི་དང་པོ། རྟེན་ཚོགས་ཞིང་གསལ་འདེབས་པ་ཟེར་གྱི་ཅི་ཡོད་པ་རེད། ཨོ་གོ་ད། ཅི་ཟེར་གོ་ཅི་ཟེར་གོ་ཟེར། ངས་ཡང་ཟེར་གྱི་ཚོ་རྟེན་ཚོགས་ཞིང་གསལ་འདེབས་པ་ཟེར། ད་གཅིག་རེད། གཉིས་ན་རྒྱུ་ཚོགས་བསགས་སྒྲིབ་སྦྱོང་ཟེར་གྱི་དེ་གཉིས་པ་རེད། ཤེས་རེད་ཨ། མི་ཤེས་ཟེར་མ་ཡོང་ང་རྒད་པོ་ཡིན། ང་རྒད་མོ་ཡིན། ང་འབྲོག་རྒན་ཡིན། ང་རོག་རྒན་ཡིན། ཧོ་འབྲོག་རྒན་རོག་རྒན་མ་རེད་ལ་ཟེར་མེད་རེད། ཡིན་གྱི་ཆི། རེད་དེ་འབྲོག་རྒན་ལ་ཀླད་པ་ཡོད་ཀྱི་རེད་མོ། ཧོ་ཡ་རྟེན་ཚོགས་ཞིང་གསལ་འདེབས། རྒྱུ་ཚོགས་བསགས་སྒྲིབ་སྦྱོང་། གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། བསམ་པ་བཟང་པོ་རེད་གསུམ་གྱིས། རྐྱེན་སྨོན་ལམ་རྣམ་པར་དག་པ་འདེབས་རྒྱུ། དེ་བཞི་རེད། ད་ངས་དེ་བཞི་པོ་རེ་རེ་ཁ་ནས་བཟུང་སྟེ། ང་བརྩོན་འགྲུས་མཐའ་བྱང་གི་ཁྱེད་ཅག་གི་ལོ་ཁོ་རང་གོ་བརྡ་མ་འཕྲོད་ནས་མ་འཕྲོད་དགོས་པ་དེ་ངས་ཅིག་བཤད། གོ་བརྡ་འཕྲོད་ཚར་དུས་འགྲིག་དང་མི་འགྲིག་ཁྱེད་རྣམ་པའི་རང་ལག་རེད། ང་ཉི་མ་གཅིག་གཉིས་ཟིག་གི་འགྲོ་ནས་གསེར་རྟ་མར་བུད་འགྲོ་གི་རེད། ཨ་ནི་འགྲིག་དང་ཕྱི་སོ་ན་ཁྱེད་རྣམ་པའི་གི་འགྲིག་དང་མི་འགྲིག་ཁྱེད་རྣམ་པའི་རང་ལག་རེད། ཟེར་བ་ངས་ཁྱེད་ཚང་གི་ཉིན་རེ་གི་སྒོ་ཁང་ནས་ཨ་རི་ཁྱོད་བདེ་བ་ཅན་དུ་སྐྱེ་བའི་རྒྱུ་གི་འགྲིག་སོང་ཨེ་ཡོད། ངས་ལྟ་ཚུལ་ཡོད་རེད། ཡོད་མ་རེད་བ། རང་གི་དགེ་རྒན་རང་གི་ཆེད་ཨེ་ཟེར་ངས་ལྟ་ན། རང་གི་བླ་མ་རང་གི་ཆེད་ཨེ་ཟེར། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ལྟ་སུ་ཞིག་མགོན་དུ་གྱུར། རང་གི་མགོན་པོ་རང་། རང་གི་བླ་མ་རང་ཆེ། ད་ནང་ཡང་བརྫིས་ཡོད་བ། རོགས་རིན་པོ་ཆེ་གི་མ་བཤོལ་ན། རོགས་རིས་མ་མགོ་བཤོལ་མ་རེད། ཁྱེད་རྣམ་པས་འཁོར་བ་ཅིག་བཟུང་དགོས་ན་རང་གི་བཟའ་ཟླ་བཟོ་དགོས་ཟེར་ན་རོགས་པ་ཆ་གིས་འཁོར་བ་བཟུང་རོགས་མི་བཟོ་ད། དེ་ག་ནང་བཞིན་ཆོས་སྒྲུབ་ན་རང་གི་བཟའ་ཟླ་ཆེ། རང་གི་ཆོས་མི་སྒྲུབ་ཨ་ལ་དེ་ནི་ད་རང་འུ་ཅིག་གི་གོ་ལྡོག་ཅིག་གི་ཚིག་རྩ་བཞག་ཡ། ད་ང་སྡིག་རྒན་ཡིན། བསད་མྱོང་བཏོན་མྱོང་རྐུ་མྱོང་ཡ། ད་ང་དམྱལ་བ་ལ་ཧུ་མ་རྩ་འཕེན་མི་ཉན་མངག་མི་ཉན་ཟེར། དུ་གྱོད་བཤད་བཤད་བཟོ་རྒད་པོ་ཆ་གི་ཚིག་རྩ་བཞག་བཞག་གི་བ་མ་རེད། ལས་རྒྱུ་འབྲས་ལ་གྱོད་བཤད་བཤད་བཟོ་ཚིག་རྩ་བཞག་རྒྱུ་ཡོད་མ་རེད། མ་འཆུག་ཕ་བཟང་པོ་བུ་མོ་ཆ་གི་ངོ་མ་ཅན་གི་སྒྲུབ་ད་ནི། སྒོར་མོ་གི་འགྲོ་སོང་དགོས་མ་རེད། ལུས་གི་དཀའ་སྤྱད་གི་འགྲོ་སོང་མ་རྩ་དགོས་མ་རེད། སེམས་གི་བསམ་ལུགས་རེད། ཆོས་སྒྲུབ་ཟིན་ན། དེ་འདྲ་ཡིན་དུས་ད་དང་པོ་ངས་འདི་བཤད་པ་ཡིན་གོ། བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་རྟེན་ཚོགས་ཞིང་གསལ་འདེབས། བདེ་སྨོན་ཤེས་མི་ནང་གི་བདེ་སྨོན་ཞིག་འདོན་དང་མགོ་ཐོག་མེད་དཔེར་ན། ཨེ་མ་ཧོ་ཟེར་ངེད་རང་རྒད་པོ་གཅིག་གི་བདེ་སྨོན་རེད་ཟེར། ཁི་རིག་གི་རྒད་པོ་མ་རེད་བླ་རྒན་ཞིག་རེད་ད། ཨེ་མ་ཧོ་ཟེར་ན། ཨེ་མ་ཧོ་ཟེར་ལེ་རེད། དེ་མ་གཏོགས་འགྲེལ་བཤད་བྱེད་དགོས། ཨེ་མ་ཧོ་ཟེར་ན། ཨེ་མ་ཧོ་ཟེར་ལེ་རེད། དེ་འདྲའི་ཞིག་འགྲེལ་བཤད་བརྒྱབ་སོང་པ་རེད་དེ་ད་དུ་ཁ་མ་སོང་ན། ཨེ་མ་ཧོ་ཟེར་ན། ཁོ་རང་ཧ་ཅང་ངོ་མཚར་བའི་དོན་རེད། ཧ་ཅང་ཁོ་རང་ཡ་མཚན་ཆེན་པོ་གི་དོན་དག་རེད། ད་ངས་དང་པོ་འདི་བཤད་དགོས་རེད་བ། རྟེན་ཚོགས་ཞིང་གསལ་འདེབས་བཤད་དགོས་རེད་བ། རྟེན་ཚོགས་ཞིང་གསལ་འདེབས་ཟེར་ནས་གནད་དོན་མདོར་བསྡུས་ནས་བཤད་པ་ཡིན་ན། མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་དང་བཅས། ཞིང་ཁམས་དེ་ན་ཡོད་པའི་མགོན་པོ་འོད་དཔག་མེད་དང་གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་དང་། འཁོར་དགེ་སློང་བྱེ་བ་འབུམ་སྟེ་མདོར་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྟེན་དང་བརྟེན་པ་ཡོངས་སུ་རྫོགས་པ་དེ་རང་གི་མྱིག་གིས་རིག་མ་རེད་དེ་ཡིན་ན་ཡང་སེམས་ཀྱི་ངོས་ན་སྐྲ་ལངས་ནས་སྒོམ་དུས་ཀྱི་པོ་དེའི་མྱིང་ལ། རྟེན་ཚོགས་ཞིང་གསལ་འདེབས་ཟེར་ལེ། ཁྱེད་རྣམ་པས་གོ་གི་ཡོད་ཨ། དཔེར་ན་རང་རང་སོ་སོའི་ཁྱིམ་ཚང་ནང་ལ་བསམ་བློ་ཐོངས་དང་དཔེར་ན། ཨོ་ཁང་པ་ཆེ་ཆུང་འདི་འདྲ་ཅིག་ཡོད། ཨོ་ཡ་ཐང་ཁ་འདི་འདྲ་ཅིག་བཤམས་བཞག་ཡོད། སྒམ་འདི་འདྲ་ཅིག་ཡོད། སྒམ་གི་ནང་ལ་དྲི་རྫས་འདི་འདྲ་ཅིག་ཡོད། ད་ལྟ་གཉིད་ལྡོག་གི་མ་རིག་དང་སེམས་ཀྱི་ངོ་ན་ཁྱིམ་ནང་ཡོངས་རྫོགས་དེ་ཅིག་སྐྲ་ལངས་ནས་ཤར་དེ་གི་མར་སོ་མ་གོ་རང་ལ་དྲི་རྫས་དང་བསྟུན་ནས་སྐྱིད་པོ་བཟོས་བཞག་ཡོད་ར་བ་ར་ཁྱིམ་ན། དེ་ག་ནང་བཞིན་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ཅི་འདྲ་ཅིག་ཡོད། དེས་ན་མགོན་པོ་འོད་དཔག་མེད་ཟེར་མི་དེ་ཅི་འདྲ་ཡིན། སྐུ་མདོག་ཅི་འདྲ་ཅིག་ཡོད། ཕྱག་མཚན་ཅི་འདྲ་ཅིག་ཡོད། ལག་པའི་ནང་ན་ཅི་བཟུང་ཡོད། འདུག་ས་ཅི་འདྲ་མ་ཅིག་གི་ཐོག་ཏུ་བསྡད་བསྡད་ཡོད། དེ་དང་དེ་ལྟ་བུའི་མདོ་བདེ་བ་ཅན་གྱི་རྟེན་དང་བརྟེན་པ་ཡོངས་རྫོགས་དེ་སེམས་ཀྱི་ངོས་ན་སྐྲ་ལངས་ནས་གསལ་འདུག་རྒྱུ་པོ་དེ་མྱིང་ལ། རྟེན་ཚོགས་ཞིང་གསལ་འདེབས་པ་ཟེར་ཏེ་དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་རེད། ད་ཁྱེད་རྣམ་པས་ཤེས་ས་རེད། ངའི་སེམས་ལ་ཤ་རོ་མི་བཟོ་འདུག་ངའི་སྙིང་སྟོབས་ནང་ཤ་རོ་མི་བཟོ། ཤ་དགོས་ཀྱི་དོན་དུ་མི་ཤ། ཤ་མི་ཉན་གྱི་ཆ་ག་ཤ། ངེད་ར་མྱི་རྒན་གཅིག་གི་སྒོམ་རྒྱག་ཟེར་རེད། ད་ནི་སྒོམ་རྒྱག་ཁོ་དེ་དེ་ཟིན་ཟེར། ད་ཅི་ཁོས་ང་ཚོ་འགྲོ་བ་ཞིག་གཡག་རྒྱག་ཟིན་ཟེར་འགྲོ། ད་དེ་རེད་ཚེ་གི་ཟེར་ཕ་ཅི། ཁི་རི་གི་ཟེར་ཟེར་ཟེར་འུ་སྒོམ་དུ་རྒྱག་གི་སང་གི་སྒོམ་ཐུ་མོ་ཡིན་སང་གི་ཟེར་ཟེར་ཟེར་འོ་ཟེར། དེ་ཡིན་སོང་ཙང་དྲན་ཡོང་ཟེར། སྒོམ་དགོས་ཀྱི་གུ་རུ་རིན་པོ་མ་ད་བདེ་བ་ཅན་གྱི་ཞིང་ཁམས་མ་སྒོམ། སྒོམ་མི་ཉན་གྱི་འགྲོ་བ་སྒོམ་དེ། ཨོ་དེ་གི་ཡིན་ད་ཡིན་དུས་འགྲོ་བ་སྒོམ་མི་དགོས་པ་ཆེ་ན་འདི། ད་རུང་ཡང་དཔེར་ན་ང་ཚོ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གིས་གསུངས་འདུག་བ། སྒོམ་པའི་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་ཆུང་འདྲིས་ཞལ་ངོ་ཡིད་ལ་བ་ལེ་བ་ལེ། སྒོམ་དགོས་ཀྱི་བླ་མའི་ཞལ་ངོ་དང་བདེ་བ་ཅན་གྱི་ཞིང་ཁམས་དེ་སྒོམ་དགོས་རེད་མ་གཏོགས་མི་དགོས་ཀྱི་གི་ཁར་ཉན་གི་མ་རེད་ད། དེ་ལ་ཅི་འདྲའི་བཟོ་སྒོམ་དགོས་རེད་ཡ། བདེ་བ་ཅན་གྱི་ཞིང་ཁམས་ག་ན་ཡོད་རེད་ཟེར་ན། ངས་ཁྱེད་རྣམ་པ་ལ་མདོར་བསྡུས་ཀྱིས་བཤད་པ་ཡིན། ཨེ་མ་ཧོ། འདི་ཉིད་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་དུས་འདི་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཟེར་ཡ་དེ། བདེ་བ་ཅན་གྱི་ཞིང་ཁམས་ག་ན་ཡོད་ལེ་རེད་ཟེར་ན་འདི་ན་ཡོད་ལེ་རེད་ཟེར་ཟེར་རེད། ཨེ་མ་ཧོ་ཟེར་ན་ཧ་ཅང་ངོ་མཚར་བའི་ཚིག་རེད། སུ་ལ་ངོ་མཚར་འོང་བ་རེད་ཟེར་ན་བདེ་བ་ཅན་གྱི་ཞིང་ཁམས་དང་མགོན་པོ་འོད་དཔག་མེད། ཞིང་ཁམས་དཔེར་ན་ཅིག་པོ་ཏཱ་ལ་ཟེར་ཟིན་འདྲ་འདྲ། དེ་ག་ནང་བཞིན་མགོན་པོ་ད་རེས་འདི་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ཞིང་ཁམས། ལྷོ་ནུབ་སྲིན་པོའི་ཡུལ་ཟེར་ཟིན་འདྲ་འདྲ། རྗེ་བཙུན་སྒྲོལ་མའི་གི་ཞིང་ཁམས་གཡུ་ལོ་བཀོད་པའི་ཞིང་ཁམས་ཟེར་ཟིན་འདྲ་འདྲ། ད་རུང་ཡང་ནི་ཤར་ལྷོར་ནུབ་ལ་སོགས་པའི་ཞིང་ཁམས་མང་པོ་ཡོད་ད། ཞིང་ཁམས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། ཞིང་ཁམས་དེ་ན་སྐྱེས་འགྲོ་ཚར་དུས་སྡུག་བསྔལ་གྱི་མིང་ཙམ་ཡང་མེད་ས་དང་སྡུག་བསྔལ་རྩ་བ་ནས་མེད་ས་གི་ཞིང་ཁམས་དེ་སུ་རེད་ཟེར་ན། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་རེད་ནི། དེའི་ཕྱིར་ན་ཧ་ཅང་ངོ་མཚར་འོང་བའི་ཕྱིར་ན་ཨེ་མ་ཧོ་ཟེར་བྱ་བ་རེད། ད་ཁྱེད་རྣམ་པའི་འདོན་ད་ལྟ་ཕྱིན་ཆད་ཡིན་ན། རྟེན་ཚོགས་ཞིང་གསལ་འདེབས་དགོས་དུས་བདེ་སྨོན་ཡག་པོ་ཅིག་འདོན་ཤེས་ན་ག་ལེ། བདེ་སྨོན་གྱི་ཚིག་དང་དོན་ལ་བསམ་བློ་ཐོངས་ནས་སྒོམ་རྒྱོབ། ཨོ་བདེ་སྨོན་འདོན་མ་ཤེས་ན་བདེ་ཆེན་ཞིང་ཐང་རེ་ཉོས། སྒོར་མོ་ད་ཅི་ཟེར་དགོས་ན་བདེ་ཆེན་ཞིང་ཐང་རེ་ཕུ་ཚོང་རེ་ཁྱེད་རྣམ་པས་ཉོས་ཚད་ལྡན་གྱི་རབ་གནས་མ་འདྲ་བ་རེ་བཟོ་བཅུག་ཡོད་ན་ཤང་ད་དུས་དུ། ཨོ་མགོན་པོ་འོད་དཔག་མེད་དམར་པོ། ལྷུང་བཟེད་བཟུང་སྟེ་ཡོད་མི། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། ད་མང་པོ་ཅིག་ཡོད་གི་བསམ་ནས་རང་གི་སྙིང་ལ་ཤ་མ་འོང་མཁན་ཅིག་ཐང་ཁ་ལ་བལྟས་ཡ་ན་སེམས་ནང་ན་ཨར་མར་ཅིག་སྒོམ། གོ་སོང་ཨ། བདེ་སྨོན་འདོན་ཤེས་ན། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ག་ན་ཡོད་རེད་ཟེར་ན་ཉི་མ་ནུབ་འགྲོ་ས་ནུབ་ཀྱི་ཕྱོགས་རོལ། ང་ཚོ་བོད་པ་ཚང་ལ་ཡང་རིག་གནས་ཡོད་ལ་མ་ནུབ་ག་ལ་ཡིན་ཧ་གོ། ནུབ་ཕྱོགས་ག་ལ་རེད། ཡང་ཤར་ཕྱོགས་ག་ལ་རེད། ནང་ནས་ནང་རྒད་པོ་གཅིག་གིས་ཟེར་ཟེར་ཁོ་ནང་ནས་འབྲུག་ལོ་བ་རེད། ད་ལོ་10་ལོ་བ་ཡིན་ཁོ་མི་ཤེས་ཟེར། ནང་ནས་ཁོ་འབྲུག་ལོ་བ་རེད་ཟེར། ད་ལོ་ཁོ་10་ལོ་བ་ཡིན་མི་ཤེས་ཟེར། ད་ཆ་ཡང་ལོ་བ་ཡིན་གྱི་རེད་ད་ལོ། ང་ཚོ་བོད་པ་ཚང་ཁོ་རང་རིག་གནས་མེད་འོང་དུས་ཤར་ལྷོ་ནུབ་ཕྱོགས་ཙམ་ཧ་གོ་གི་ཡོད་མ་རེད། ནུབ་དེ་ན་ཉི་མ་ནུབ་འགྲོ་ས་དེ་ལ་ནུབ་ཟེར་གི་རེད། ནུབ་ཕྱོགས་ན་ཟེར་ཨེ་མ་ཧོ། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཕོ་ཕོ་ན་ད་འཇིག་རྟེན་གྲངས་མེད་འཇིག་རྟེན་གྲངས་མེད་མང་པོ་མང་པོ་མང་པོ་ཅིག་གི་ཧར་རྒྱབ་ན་ཟེར། ད་ལྟ་བཅོམ་ལྡན་འདས་ཀྱིས་ཁྱེད་ཆ་ག་ལ་གོ་བརྡ་སྤྲད་རྩ་བའི་དབང་དུ་བྱས་ནས་ཨ་ནི་ཕི་འགྲོ་ས་ཡོད་ལེ་རྫིས་བསྡད་རེད་མ་གཏོགས་ངོ་མ་བཤད་ན་སེམས་ནང་ན་ཡོད་རེད། འཇིག་རྟེན་མང་པོ་ཟེར་ཟེར་དུ་རྣམ་རྟོག་མང་པོ་ཅིག་གི་ཕ་རོལ་ན། ལས་དང་ཉོན་མོངས་ཀྱི་རྣམ་རྟོག་མང་པོ་ཅིག་གི་ཕ་རོལ་ན། མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ནུབ་ཕྱོགས་བདེ་བ་ཅན་ཡོད་རེད་ད། མ་གཏོགས་ཨ་ནི་ཕི་འགྲོ་ས་ཡོད་མ་རེད། པོ་ཁ་བ་ས་ཕི་འགྲོ་བ་བདེ་བ་ཅན་གྱི་ཞིང་ཁམས་བཙལ་མ་རེད། ཨ་ནི་ཕི་རྒྱུད་སོང་ན་ཨ་ནི་ཚུར་བུད་བལྟས་བསྡད་རེད། སང་ཉིན་ས་གོ་གོ་ལ་རི་རེ་བལྟས་བསྡད་རེད། ཨ་ནི་རྒྱུད་འགྲོ་རེད། ཨ་ནི་བུད་བལྟས་བསྡད་རེད། སང་ཉིན་དེ་འདྲ་ཡིན་དུས་ཕྱི་སོ་ན་ཡོད་ནོ་མ་ཤེས་ཨ། དེ་ནས་བདེ་མོ་ནང་ན། ནུབ་ཕྱོགས་པའི་སོང་འོང་གི་ཅིག་ན་སེམས་ཀྱི་ནུབ་ཕྱོགས་ལ་སོང་། ས་གི་ནུབ་ཕྱོགས་ལ་མ་འགྲོ། འཇིག་རྟེན་མང་པོ་ཟེར་དུས་ཁྱེད་དུ་ས་སྒང་གི་འཇིག་རྟེན་མང་པོ་མ་རེད། རྣམ་རྟོག་གི་འཇིག་རྟེན་མང་པོའི་ཕ་རོལ་ན་འགྲོ་དགོས་ཀྱི་རེད། གོ་གི་ཡོད་པ་ཅི་ནམ་དེ། ཅུང་ཟད་སྟེང་དུ་དེ་ནི་དེ་འདྲའི་གི་རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཞིག་ནུབ་ཕྱོགས་ན་ཡོད་བསམ། རྣམ་པར་དག་པ་དེ་ནི་ངུ་ཆ་གི་ས་འདྲ་ནི་ཨོ་རེད། དགུན་ཁ་འཁྱག་མོ། ཁ་བ་འབབ། བུ་ཡུག་འཚུབ། ལྷ་ཀ་ཁི། ད་རུང་སང་གི་རྒྱུ་ཆུ་ལོག་རྒྱུ་ཨུ་ལོང་གི་སྤུར། འབྱུང་བ་བཞི་དགྲ་ལངས་སོང་ས་གི་སེམས་ཅན་ལ་གནོད་འཚེ་ཅན་གི་མ་དག་པའི་ཞིང་ཁམས་འདི་འདྲའི་འབའ་རུ་འབུ་རུ་ཅན་མ་ཡིན་པས། རྣམ་པར་དག་པའི་ཟེར་དུས་ཁོ་རང་མ་ཐམས་ཅད་པོ་བཻ་ཌཱུརྱ་གི་རང་བཞིན། ཐོས་པ་འདོད་ཡོད་ན་བྱ་དང་བྱེད་གི་མི་དགོས་ཚུལ་དུ་ཆུ་ཀླུང་ཡན་ཆད་གིས་ཀྱང་ཁོ་རང་ཆོས་སྒྲ་བསྒྲགས་དུས་ས་གི་ད་རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཞིག་ཡོད་ཡོད་བསམ། སེམས་ནང་ན་ཨུ་རུ་མུ་རུ་སྒོམ་པ་ད་ལྟ། ཨོ། ཡང་དུ་མེད་ཡ་མི་མ་རྡོ་འདྲ་སྒོམ་དེ་མེད་ཅེས་ཅེས་ཀྱི་སེམས་ནང་ཤ་སྐོམ་པ་འདྲ་རྒྱུ་མ་རློན་པ་འདྲ། ཨ་ལ་ད་ཁ་ཚ་མི་ཚེ་ཤ་ཚ་མོ། ཨ་ལ་ངོ་མ་སྒོམ་པ་ཨ་གོ། ད་ཕྱིན་ཆད་ཡིན་པ་ཡིན་ན་ཁྱེད་རྣམ་པས་དུས་རྒྱུན་དུ་སྒོམ་དགོས་པ་རེད། མགོན་པོ་དཔག་མེད་མཁྱེན་བསམ། དེ་ལྟ་བུའི་རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་གྱི་ནུབ་ཕྱོགས་བདེ་བ་ནུབ་ཕྱོགས་ངོས་ལ་ཡོད་བསམ། མྱི་ཞིག་ཤི་ཡོང་པ་ཡིན་ན་སང་ཉིན་ཁྱེད་ཅག་གིས་མགོ་ནུབ་ཕྱོགས་ས་ལ་ཐུག་ངུ་མ་འདོད། མགོན་པོ་དཔག་མེད་ལ་གསོལ་བ་ཐོབ་ཟིག་རང་གི་ཡང་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆིའོ། ཚེ་འདས་འདི་ཚེ་འདི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེ་འགྲོ་བ་ཤོག་མགོན་པོ་དཔག་མེད་ཀྱི་ཐུགས་རྗེས་སོང་། དེ་དགའ་གི་རེད་མ་གཏོགས་ངན་འདི་ག་ཕན་ཐོགས་ཡོད་མ་རེད། མྱི་ཤི་གཅིག་གི་དུས་དེའི་ཐོག་དེ་ལ་ངུ་ཞིག་གི་དུས་ཡོད་མེད་ཅི་ཡོད་རེད། གཟབ་གཟབ་ཀྱིས་ལྟ་ཞིག་འཇོག་ཨོ་གོ། མྱི་དེ་ཤི་དུས་སྐྱོ་མོ་འདྲ་ཅིག་དགོས་རེད། སྡུག་བསྔལ་མགོ་ཐོག་རྫིང་ས་མ་ཞིག་སྡུག་བསྔལ་ཞིག་སླེབས་ཡོང་དུས་དོང་ནས་ངུ་ཡ་ཁ་སྙིང་ནང་ནས་མཆི་མ་ཁྲ་ཁ་རེད། ཨོ་དེ་རིང་རྫིང་ས་ཅིག་ཅི་ཞིག་དཔལ་འབྱོར་འདྲ་ལོང་ཅི་ཞིག་ཅི་ཚོང་འདྲ་ཕོ་ཡོང་འདྲ་ཞིག་རེད་འགྲོ་དུས། འབུར་འབུར་གཅིག་རེད་འགྲོ་ན། ཤི་དུས་མི་སྐྱུག་མི་ཉལ་ཟེར་ནས་དེ་ཉིད། གོ་ག་ད་ཕྱིན་ཆད་མྱི་ཞིག་ཡིན་ན་ཉིན་གཅིག་ཤི་ཡོང་ལེ་རེད། ཉིན་གཅིག་སྡུག་ཡོང་ལེ་རེད། ང་ཚོ་སུ་དང་སུ་ཡིན། ཤི་རྐྱང་རྐྱང་གི་མི་ཚེ་རྫོགས་སོང་ས་ཅིག་སུ་གཅིག་ཡོད་མ་རེད། སྡུག་རྐྱང་རྐྱང་གི་སྔ་མ་ཕུད་སོང་ས་ཅིག་སུ་གཅིག་ཡོད་མ་རེད། ཤི་སྡུག་གཉིས་ཀྱིས་སུ་གི་གནམ་ངོ་མ་འགན་གི་ཐོག་ནས་མི་ཚེ་འདི་འགྱུར་འགྲོ་གི་ཡོད་པ་རེད། ཤི་བའི་དབང་འདི་ང་གི་དོན་ནི་ཁོ་རྫུན་མ་མེད་ནོ་རྒྱ་མྱི་ཀོ་ས་མྱི་པག་གི་ནང་ལ་མི་འདུས་ཡ་ལ། ཧེ་ཧེ་ཧེ་ཀོ་ཀོ་ཀོ་འགྲོ་དེ་ཀ་མྱི་ལ་ཤི་རི་དུས་རི་ས་ལ་ཤ་རི་ངོ་རི་ཟེར་འདི་གོ་དང་ཨ། ཉིན་གཅིག་སྡུག་གི་ལས་འོ་ནི་མྱི་པག་དོང་ནི་མཆི་མ་འདག་མ་རྒྱག་ཁ་བོ་དང་ངུ་མ་རྒྱག་རང་གི་ཕ་ཤི་སོང་ཟིག་ཡིན་ན་རང་གི་མ་ཤི་སོང་ཟིག་ཡིན། བཟའ་ཟླ་ཤི་དེ་ཤི་ནི་མཉམ་པ་ཁྱིམ་ནང་མྱེ་ལ་འབར་སོང་ཟིག་ཡིན་ན། ཤི་བ་སྔོན་གི་ལས་རེད་ཟིག་ལས་རྒྱུ་འབྲས་ཀྱི་འགྲེལ་བཤད་འདུག་ང་འདི་འདི་འདྲའི་རེད་འགྲོ་ཟིག་ཅིག་ངའི་ལས་ངན་གྱི་རྒྱུ་སྤྲང་མོ་ཅིག་བསགས། ད་འདྲའི་གི་ཟད་འགྲོ་སོང་ལེ་རེད་བསམ་ནས་དགའ་དགའ་སྤྲོ་སྤྲོ་མ་གཏོགས་ན་ངུ་དགོས་རང་ཡོད་མ་རེད། མྱི་ཤི་འགྲོ་གི་ཐལ་སོང་ཡོད་ན་ངུ་མི་དགོས། ད་མྱི་ཤི་སོང་ན་ཅི་བཟོ་བསམ་པའི་ཚེ་ལ་ཟ་མ་ནི་མྱང་ཟ་བཟོས་ཟིག་འདུག་ས་ནི་མྱང་འདུག་བཟོས་ཟིག་འོ་ཡ་ཁོ་རང་ཁ་ངན་ཚིག་ངན་ནི་བཟོ་མ་མྱོང་། ཟ་རྒྱུ་འཐུང་རྒྱུ་བཟོས་ཟིག་དེ་ནས་ཁོ་རང་གི་སྨན་ནི་བསྟེན་ཟིན་སྐུ་རིམ་གྲོ་ནི་བཟོས་ཟིན་ཡིན་ཏེ་ད་ཁོ་ཤི་བ་སྔོན་གི་ལས་རེད་ཟེར་ནས་མྱི་རྒན་དགུ་ཤི་ནི་བཟོས་ཡ་ཟིག་མ་རེད། མྱི་རྒན་ཡ་ཤི་ནི་བཟོས་ཡ་ཟིག་མ་རེད། ཤི་ཉོ་ཤི་སོང་རྒྱག་ཡ་ཟིག་མ་རེད། ཨོ་ད་བཅོམ་ལྡན་འདས་སུ་ཤི་དགོས་ན་ངའི་ཚང་གི་མྱི་དུ་ལུས་ཤི་བསམ། ལས་རྒྱུ་འབྲས་ཀྱི་འགྲེལ་བཤད་རྒྱོབ། ང་གཉིས་སྐྱིད་པོ་ཡོད་རེད་གོ། ངན་འདི་ཁ་ཕ་ངུ་མ་ངུ་སྐྱིད་པོ་འདུག་ཡིན། དེ་ནས་ད་རུང་དབང་པོ་ཤོག་ང་རང་ཁ་ཤ་ན་ཤི་ཁྲི་ཧན་འདྲ་ཡོད་མ་རེད། དེ་ནས་རང་གི་སྤྱི་ཚོགས་མི་དགོས་ཚུལ་དང་ཉེ་རང་རྩ་ས་ཚང་མ་ངུ་རོགས་གྱིས། ཁྱོད་ངུ་ཁྱོད་ངུ་རོགས་མི་བཟོ་ད་ཟེར། ངེད་ཚོ་མྱི་ཤི་འགྲོ་དུས་ཁྱོད་མི་ཁྱོད་རྣམ་འགྱུར་མི་ཡག་གི་ཁྱམ། ངུ་རོགས་གྱིས། ངུ་ངུ་གི་མ་རེད། མྱི་ཤི་དགོས་རེད་མི་མྱི་སྡུག་གི་མ་རེད་ད། ད་ཕྱིན་ཆད་མ་ངུ། སེམས་ལ་སྡུག་བསྔལ་ཡོད་ཀྱི་རེད་དེ་བསམ་བློ་ཐོངས། ཤི་བ་སྔོན་གྱི་ལས་རེད། ངས་ཁ་ཙོག་དེ་རིང་ཡོང་བུ། གསོན་པོ་ཡིན་གི་ད་སོ་ཁྱེད་ཅག་གིས་གཟབ་གཟབ་གྱིས། གསོན་པོ་ཡིན་གི་ད་སོ་གཅིག་གིས་གཅིག་ལ་ག་ལེ་ཁ་ཡི་ལག་ཡ་གྱིས། གཅིག་གིས་གཅིག་ལ་ཕན་ཐོགས། གཅིག་གིས་གཅིག་བསམ་པ་བཟང་པོ་གྱིས། ཤི་ཚར་དེ་ངན་དེ་ག་ཟིག་གསོན་པོ་ཡིན་དུས་དེ་ནི་གཟའ་འཛིན་དང་ལོ། གཅིག་ཕ་ལོག་འདུག་གཅིག་ཚུར་ལོག་ལ་འདུག་གཅིག་ཡ་ཡེ་ལ་འདུག་གཅིག་མ་ཞེ་ལ་དེ་ནི་སྐར་མ་ལོག་ད་ལོ། དེ་འདྲའི་མ་བཟོ། གསོན་པོའི་ཚེ་ལ་ཞིབ་མོ་བྱེད་དུ་ན་འོང་ན་སྨན་དང་གཅིག་རྒྱ་གཅིག་འདུག་ཡོད་མི་བྱེད་ཀྱི། ཤི་སོང་ན་ཤི་བ་སྔོན་གྱི་ལས་རེད། དེ་ནི་ཆོས་སྒྲིག་རྩིས་ཡོད་ན་རྫས་ས་སྒྲུབ་ཤོག་དེ་ནི་ཁོ་རང་49་མཚམས་ནས་ཤི་གསུམ་གསོན་པོ་ཁ་ཁ་རེད་ཚར་བ་རེད། ད་ཕྱིན་ཆད་ཡིན་ན་དེ་འདྲའི་གི་ཤི་དུས་གཉིས་ཀ་སྐྱོ་མི་བྱེད་ཀྱི་གོ་སོང་ཨ། དུང་ནི་ངུ་མ་རྒྱག་དུང་ནི་དགེ་མ་རྒྱག་དེ་འདྲའི་ཡིན་པ་ཡིན་དུས། དེ་རིང་མགོ་ཐོག་གི་དུས་ངན་གྱི་སླེབས་ཡོང་པ་ཡིན་ན། ཤི་བ་སྔོན་གྱི་ལས་རེད། ངོ་མ་དེ་འདྲའི་རེད་གོ། ཨ་མི་ཧྲི་ག་ན་བོད་ཀྱི་གཙང་པ་གཅིག་དང་དེ་མིན་མི་གི་རྒྱལ་ཁབ་ཀྱི་མྱི་གཅིག་གཉིས་གཙང་ཁང་ནང་བསྡུས་ཟེར་རེད་ཟེར་ཡ། བོད་ཀྱི་མྱི་དེ་མ་ཡིན་ན་ཁོ་ཤི་མོ་ཤོར་ཟེར་ག་རྒས་ཤོར་གཙང་ཁང་ནང་བསྡད་དེ་ཟེར་གི། བཅུད་དུ་ཤ་རུ་ངུ་ར་ཟེར། བསམ་བློ་གཏོང་འོང་དུས་གཙང་ཁང་ཡིན་པ་འདྲ་འདྲ་རེད་དེ། བོད་ཀྱི་མྱི་ཟེར་འདུག་དུས་དེ་ད་ང་གཙང་ཁང་ནང་ལྷུང་བསྡད་གི་དེ། ངའི་སྐྱེ་བ་སྔོན་གྱི་ལས་ངན་གྱིས་ས་ང་གཙང་ཁང་ནང་ལ་ལྷུང་ཟིན་ཅིག་ད་དེ་ལས་ངན་པོ་དེ་རིང་ཟད་འགྲོ་སུ་ཡོད་ས་ཁིར་དགའ་དགའ་ཞིག་བསྡད་བསྡད་ས། ལས་རྒྱུ་འབྲས་ཀྱི་འགྲེལ་བཤད་རྒྱག་ཟེར་ཡ་དེ་དེ་རེད་ད། ཨོ་ཁི་མོ་གི་ལས་རྒྱུ་འབྲས་སྐྱོན་མ་ཤེས་ཟེར་ཁོ་ལྷུང་མི་ཉན་ས་དེ་ལྷུང་བ་དེ་སོགས་དེ་མངོན་འདུག་ཡོད་མ་རེད། རང་གི་མགོ་ཐོག་དཀའ་ངལ་འཕྲད་དགོས་འདུག་ངུ་བསྡད་དེ་ཕན་མ་རེད། ཁར་ཚང་གི་ནི་ངའི་རོགས་པ་ཆ་ག་ལ་ངའི་བ་ཟེར་རྩེད་མོ་རྩེ། ད་ནང་པ་འོ་འདི་ཚང་མ་སེམས་ནད་བཟོ་གོ་འདི་ངའི་རོགས་པ་ཆ་གི། ཨ་ཡོ་ད་འོ་དེ་རིང་ནང་པ་འོ་འདི་དེ་རིང་འོ་ཅི་སེམས་ནད་བཟོ་ཟེར་ཕན་ཐོགས་མི་འདུག་བ། ཁ་ཤས་ཡན་ལག་གི་རྩ་དགོས་གི་རེད། འོ་ན་འདོན་པ་འདང་ཤེས་ན་ནང་བཀག་དགོས་གི་རེད་མ། ནང་པ་འོ་འདི་སྒོར་གྱི་གཉིས་སྟོང་ཙམ་སེམས་ནད་བཟོས་དེ་ཕན་ཐོགས་མི་འདུག་བ། ད་སེམས་ནད་སྣུམ་མ་རེད། མི་དགོས་ཀྱི་སེམས་ནད་མི་འདུག་བ། ཨོ་དེ་འདྲ་ཡིན་ན་ཡིན་པའི་དཔེ་དེ་དང་ཆ་འདྲ་རེད། སྡུག་བསྔལ་མགོ་ཐོག་100%ཡོང་གི་རེད། མྱི་ཤི་བའི་སྡུག་བསྔལ་ཡོང་གི་རེད། ཁྱིམ་ནང་མེ་རུ་ཚིག་འགྲོ་རྒྱུ་གི་སྡུག་བསྔལ་ཡོང་གི་རེད། བཟའ་རོགས་དང་ཁ་འཐོར་འགྲོ་རྒྱུ་གི་སྡུག་བསྔལ་100%ཡོང་གི་རེད། འདུས་བྱས་ཐམས་ཅད་མི་རྟག་པའི་རང་ག་ཆགས་བསྡད་ཡོད་རེད། རེད་དེ་དེའི་མཐའ་སོགས་ལ་བསམ་བློ་ཐོངས། གཟབ་གཟབ་བྱོས། ངས་ཁ་རྩང་བརྫིས་ཡོད་བ། མྱི་དཔའ་བོ་དང་སྡར་མ་ཨེ་ཡིན་མི་ཡིན་དེ་ཉི་མ་དྲོ་དུས་ཧ་གོ་མ་རེད། ཕག་རྒྱག་དུས་རྐང་རྩ་ཧ་གོ་མ་རེད། ལྟོ་གྲང་ཉི་མའི་དུས་སུ་ཕག་འདྲ་རྒྱག་ཉི་མ་འདྲ་དྲོ་འདྲ་བཞིན་མེད་ཡོང་དུས་སུ་ཡིན་ན་དཔའ་བོ་ཞིག་རེད་དེ་ཡོང་རེད། སུ་ཡིན་ན་ཆོས་པ་ཡིན་ཟེར་གི་བཟོ་བཟོ་མ་འདི་མི་འོང་འདི་མོ་མ་གལ་སེམས་ཅན་ཆ་ག་སི་ག་གཉིས་པང་ཕན་དུས་ག་བཟོ་རེད་ད། ཉིན་གཅིག་དགྲ་ཞིག་སྐྱོབ། ཉིན་གཅིག་གྱོད་ཅིག་སྐྱོབ། དམར་ནག་གྱོད་གི་མཐའ་སྐད་ཅིག་ཚུགས་ད། དེ་དུས། ཧུད་འཁོར་ལོ་ཡག་ཡོད། མཁྲིས་མ་མེད་ཡོད། དགྲ་ལ་དགྲ་ལས་མི་གཏོང་། སྙིང་ནང་ནས་མཆི་མ་འདང་ངུ་འདུག་སུ་ཡོད་ན་ཁོ་སྡར་མ་རེད། ལྟོ་གྲང་ཉི་མའི་དུས་སུ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་གྱི་ཆོས་རེད་ད། ད་དཔེར་ན་མྱི་དཔའ་བོ་ཅིག་ཡིན་ན། མྱི་དཔའ་བོ་དེ་དུས་རྒྱུན་དུ་སྡར་མ་ཅིག་ཡིན་བསམ་གི་སང་སང་འདྲ་བཟོ། སྐད་ཆ་ནི་བཤད་མི་ཤེས་ཤེས་འདྲ་འདྲ། རྒྱལ་རིགས་སྒོ་མི་དགོས་མི་ཤེས་པ་རེད། ནམ་ཉི་མ་གཅིག་ལ་དགྲ་ཞིག་མགོ་ཐོག་ཅིག་རྒྱོབ། གྱོད་ཅིག་མགོ་ཐོག་ཅིག་ཤོག་ད་དེ་དུས་དགྲ་ལ་དགྲ་ལན་བཟོ། གྱོད་ལ་གྱོད་ལན་བཟོས་ནས་དགྲ་ཡ་གཉིས་ཀྱི་ངོ་ལངས་ནས་བསྡད་ཡོང་ན་དཔའ་བོ་ཟེར་ད། སྡར་མ་ཟེར་འདི་ཅི་ད་ཞིབ་པོ་རེད་དེ་དེ་ཡོང་དེ་བསད་རྒྱག་དགོས་རེད། མོང་དེ་འཕྲོག་རྒྱག་གི་རེད། ཁོ་རེ་ཁོ་རེ་ཁོ་རེ་ཟེར། དྲང་མོ་བཤད། ཉིན་གཅིག་དགྲ་ཞིག་རྒྱོབ། ཉིན་གཅིག་གྱོད་ཅིག་རྒྱུག་ཁོ་དང་ཁ་ས་བཞག་ད་ཟེར་འདྲ་ཅིག་ག་ན་ཅི་ལ་རིག་གི་མེད་མི་ཅི་རེད། དུད་འགྲོ་ཚར་ཡོད་དུས། དགྲ་ལ་དགྲ་ལན་མ་གཏོགས་ཟེར་རེད། གྱོད་ལ་གྱོད་ལན་མ་གཏོགས་ཟེར་རེད། གདོང་ལན་མ་སྡར་མ་ཟེར་གི་རེད། ངའི་མགོ་དང་ལུས་དང་སེམས་འདིའི་ཐོག་ན་སྡུག་བསྔལ་ཅིག་སླེབས་ཡོང་ཉིན་སྙམ་པ་ངུ་མ་འདུག་ཟེར་ན་སྡར་མ་རེད། དཔེར་ན་ཤི་སོང་པ་ཡིན་ན། ཆོས་པ་ཟེར་ཡ་དེ་སེམས་སྐྱིད་པོ་བྱེད་པ་རེད། ནམ་ཡིན་ན་ངུ་ཡོད་མ། ཕ་ཤི་སོང་ན་ངུ་རྒྱུ་ཡོད་མ་རེད། མ་ཤི་སོང་ན་ངུ་རྒྱུ་ཡོད་མ། ཕ་མ་ཤི་བའི་སྡུག་བསྔལ་རང་ལ་སླེབས་ཡོང་ཉིན་སྙམ་པ་ལས་རྒྱུ་འབྲས་ཀྱི་ཐོག་ནས་ག་ལེ་འགྲེལ་བཤད་རྒྱག་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་ཤེས་པའི་ཐོག་ནས་འགྲེལ་བཤད་རྒྱག་ངུ་རྒྱུ་ཡོད་མ་རེད། ངུ་འདུག་མི་དེ་ཆ་ག་ཆོས་མི་ཤེས་པའི་གནད་འགག་རེད། ངུ་འདུག་མི་དེ་ཆ་ག་མྱི་སྡར་མ་ཡིན་གྱི་གནད་འགག་རེད། སེམས་ཀྱི་སྡུག་བསྔལ་མ་སྐྱོ་སྙིང་ནང་ནས་མཆི་མ་འབྱུང་དགོས་རེད་མ་གཏོགས་མགོ་སྐོམ་པའི་ནང་ནས་མཆི་མ་ལངས་པ་ཡོང་མ་རེད་བ། ད་ཕྱིན་ཆད་ཡིན་ན་ཤི་གསོན་གཉིས་ཀ་ལ་ཕན་སྲིད་དམ་པའི་ཆོས་སྒྲུབ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་སྒྲུབ་ན་དགའ་གི་རེད་མ་གཏོགས་ངུ་འདི་ག་ཟེར། ལ་ལ་ངུ་བཞིན་མེད་ན་རྩོད་རྒྱུ་ཨང་གི་ད་ཝུ། ཡིན། དེ་ནས་ཨ་དུས་མི་དུས་བདུན་པར་ཨ་དུས་ངུ་མ་དགའ་ན་ངུ་དགོས་ཞེས་གསུངས་འདུག་གི་དང་མི་འདུག་བ། ངུ་མ་དགའ་ན་དགའ་དགའ་རེད་མོ། ཞིབ་མོ་ཅིག་འདུག་ངུ་སོ་བོ་ཉི་མ་གཅིག་གཉིས་དེར་ཞིབ་མོ་བཟོ་འདུག་དངོས་གནས་ཆོས་ཞིབ་མོ་བཤད། ཁྱེད་རྣམ་པས་ཡག་པོ་ཉན། རེད་འདུག་བ། དེ་འདྲ་ཡིན་ན། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཡོད་བསམ་ཚང་མས་དེ་འགྲོ་དོ་དགོས། བདག་བར་དུ་ན་དེ་ཞིང་ཁམས་རྣམ་པར་དག་པ་དེ་ཁ་ཤས་ཅིག་ལ་ཡོད་ན་དེ་གཉིད་ལྡོག་གི་རིགས་ལས་རེད་ཟེར་ན། དེ་གཉིད་ཀྱི་རིགས་མ་རེད། བདག་གི་ཆུ་བུར་མིག་གིས་མ་མཐོང་ཡང་འདི། ཉེ་ཨ་ཁྱེད་རྣམ་པས། འདི་གཉིད་ལྡོག་ཡང་མ་ཡིན་ནི་མ་རེད་ཁོ། ཁྱེད་རྣམ་པས་འདི་ལ་ཡིད་ཆེས་མ་བཟོ། འདིའི་རིགས་དགོས་ཀྱི་རིགས་ཡོད་མ་རིགས་མི་ཉན་གྱི་རེད། འདིའི་རིགས་དེ་ཡོད་ད། འདི་ཧ་ཅང་ཆུ་བུར་གྱི་མིག་རྡུལ་ཐུར་ཅན་རེད། འདོད་ཆགས་ཞེ་སྡང་བྱེད་ས་འདིའི་རིགས་དེ་ཡོད་རེད། དད་པ་དག་སྣང་བྱེད་ས་འདི་གོང་ས་རིགས་ལས་མ། རིགས་དགོས་ཀྱི་བདེ་བ་ཅན་གྱི་ཞིང་ཁམས་རིགས་དགོས་རེད་ད་རིགས་མི་འདུག་བ། འདི་ལས་ངན་གྱི་ཡིན་པ་རེད། དེ་འདྲ་ཡིན་དུས་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་འདི་ཅིག་ནུབ་ཕྱོགས་ན་ཡོད་བསམ་དགོངས། དེ་ན་སུ་བཞུགས་ཡོད་རེད་ཟེར་ན། དེ་ན་སྤྲུལ་གནས་མགོན་པོ་འོད་དཔག་མེད་ཀྱི་པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཟེར། ད་དུས་རབ་ཏུ་བདེ་ཆེན་ཞིང་ཁམས་ན་རྩ་བ་དང་གཙོ་བོ་ངོ་མ་པོ་དེ་མགོན་པོ་འོད་དཔག་མེད་ཟེར་ནི་ཅིག་བཞུགས་ཡོད་བསམ། ཡག་པོ་ཉན་ཨ་ཁྱེད་རྣམ་པས། སྐུ་མདོག་དམར་པོ་ཅིག་ཡིན་བསམ། ཆོས་གོས་རྣམ་པ་གསུམ་གསོལ་ཡོད་བསམ། ཆོས་གོས་རྣམ་གསུམ། དཔེར་ན་ཁོག་སྟོད་ལ་གཟན། གཟན་གྱི་ཕྱི་སོ་ན་སྣམ་སྦྱར། དེ་ནས་ཆོས་གོས་གཅིག་དེ་ཁོ་རང་ང་ཆ་གི་ཡོངས་གྲགས་ཀྱི་ཟེར་ན། ཤམ་ཐབས། དེ་གསུམ་མ་གཏོགས་ཡོད་མ་རེད། ང་ཆ་གི་སྟོང་ལྟ་ཟེར་ཚ་རེད་ད་བ་ས་ད་ཡོད་མ་རེད། མགོན་པོ་འོད་དཔག་མེད། ཆོས་གོས་རྣམ་གསུམ་གསོལ་ཡོད་རེད། ནང་ནས་ཡང་འབྲོག་པ་གི་ས་ནས་བླ་མ་རྫུན་མ་ཅིག་འགྲོ་ཟིན་གི་ཟེར། ཅི་ཟེར་ཟིག་གི་ཟེར་དུས་ཁོ་ཚ་རེ་ཞིག་ཀྱང་ཟེར་ཟེར་ཟེར། ཅི་བཟོ་ལེ་ཡིན་ཟེར་དུས། འོད་དཔག་མེད་ཚ་འགག་ཅིག་བྲལ་དགོས་དོ་ཟེར་ཟེར། མགོན་པོ་འོད་དཔག་མེད་ཀྱི་ཚ་རུ་གོ་ལེ་མ་རེད། གོ་སོང་ཨ། དེ་འདྲ་ཡིན་དུས་དེ་ནི་རྫུན་མ་ཡོད་ཡོང་ན་གཞི་ཉན་གི་མ་རེད་ད། དེ་ནི་ཆོས་གོས་རྣམ་པ་གསུམ་པོ་སྐུ་ལ་དེ་འཕྲོ་གསོལ་ཡོད་པ་ཞིག་བསམ། སྐུ་མདོག་དམར་པོ་ཅིག་བསམ། དབུ་ལ་གཙུག་ཏོར་ཡོད་ཡ། ཞབས་རྗེས་ན་རྐང་པའི་ངོས་དུ་སོ་ཡོང་ན་ཁོ་རང་འཁོར་ལོ། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་སྣ་ཚོགས་བཀྲ་བསྡད་ཡོད་ས། མདོར་ན་ཁོ་རང་སྐུ་མདོག་དམར་པོ་དེ་ལ་ཅིག་བྱུ་རུ་གི་ཕུང་པོ་འདྲ་བོ། ཉི་མ་མང་པོ་ཅིག་གི་འོད་རྒྱ་རྒྱ་དེ་དམར་ཆེར་ལས་ཡོད་མི་འོད་དང་འོད་ཟེར་སྣ་ཚོགས་འཕྲོ་འདུས་མི་ཅིག་ཡོད་དེ་ཡོད་བསམ། ད་རུང་ཕྱག་གཉིས་མཉམ་བཞག་རེད་ག། འདི་འདྲའི་ཟེར་ན་མཉམ་བཞག་ཟེར་རེད་ལ། འདི་སྟེང་ན་འདི་བཞག་ནས་འདི་ཞིག་ད་ཁྱེད་རྣམ་པའི་བདེ་ཆེན་ཞིང་སྒྲུབ་ཀྱི་དེ་ཐང་ཀ་གི་ནང་ན་ལྟོས་ད། འདི་ཞིག་དེ་ལག་པ་གི་ཡུལ་དེ་ཡོད་ཀྱི་དེ་གཉིས་ལ། མཉམ་བཞག་གི་ཕྱག་རྒྱ་ཟེར། ཕྱག་རྒྱ་དེའི་ནང་ན་ལྷུང་བཟེད་ཟེར་གྱི་ཅིག་ནག་པོ་ཆེ་བོ་ཞིག་འདུག་བ། མགོན་པོ་འོད་དཔག་མེད་ཀྱི་ཅ་ནི་རེད། ཟ་མ་ཟ་ས། དེའི་ནང་ན་ཡང་བདུད་རྩི་གི་གང་དེ་ཡོད་བསམ། དེ་ནས་མགོན་པོ་འོད་དཔག་མེད་ཀྱི་སྤྱན་ནི་ཡིན་ན་བདག་སོགས་སེམས་ཅན་ཐམས་ཅད་པོ་ལ་ཐུགས་རྗེའི་སྤྱན་གྱིས་བསྐྱངས་ནས་བདག་ལ་གཟིགས་ནས་བཞུགས་བསྡད་ཡོད་བསམ། ངོ་མ་ཁྱེད་རྣམ་པས་སྒོམ་ཨོ། མགོན་པོ་འོད་དཔག་མེད། ཁེར་མ་དུ་སྒོམ་ཤེས་ན་སྐལ་བ་བཟང་པོ་རེད་བ་ཁྱེད་རྣམ་པ། ནམ་ཡིན་ན་མར་དོ། ཕྱིར་དོ། གཡག་རྒན། འབྲི་རྒན། ཤ་གཟུགས། དཔུང་པ། རྒྱུ་མ། མ་གོ། སེམས་གཉིད་ལམ་གཉིད་འོང་དུས་ཚོ་ཅི་གཉིད་འོང་དུས་ཡ། ཅི། ཁོ་རང་དད་པ་བྱེད་ས་འདྲ་གཉིད་འོང་དུས་ད་སྤྲོ་བ་འདུག་གི་ས་ར་གཉིད་འདུག་ད། དངོས་གནས་གཟབ་གཟབ་དགོས་གི་རེད། དེ་རིང་གི་མགོན་པོ་འོད་དཔག་མེད་སྒོམ། དེ་ན་མགོན་པོ་འོད་དཔག་མེད་བཞུགས་ས་ཅི་འདྲ་ཞིག་རེད་ཟེར་ན་ཁྲི། ཧ་ཅང་ཁྲི་མཐོན་པོ་ཅིག་ལ་རིན་པོ་ཆེ་གི་ཁྲི། ཁྲི་གི་ཕྱོགས་རེ་རེ་ནས་རྨ་བྱ་བརྒྱད། རྨ་བྱ་གཉིས་རེ་གཉིས་རེ་གི་འདི་ནས་ཡར་ལ་རྨ་བྱ་གཉིས་ཀྱི་བཀྱག་ཨ་ནས་ཡར་ལ་རྨ་བྱ་གཉིས། ཨ་ནས་ཡར་ལ་རྨ་བྱ་གཉིས། ཕྱོགས་བཞི་ནས་རྨ་བྱ་གཉིས་རེ་གི་རྨ་བྱ་བརྒྱད་ཐམ་པ་གི་ནང་ལ་བཀྱག་སྟེ་ཡོད་ཅིག་གི་ཁྲི་གི་སྟེང་ན་མགོན་པོ་འོད་དཔག་མེད་བཞུགས་བསྡད་ཡོད་བསམ། མགོན་པོ་འོད་དཔག་མེད་ཀྱི་སྐུ་རྒྱབ་ངེས་ས་ཡང་ནི། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ། མཚན་བཟང་32པའི། ད་ཁོ་རང་བྱང་ཆུབ་ཤིང་ལ་ཨོ་དེ་རེད། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ་ཟེར་བ་ནི་བྱང་ཆུབ་ཀྱི་ཤིང་ཟེར་དུས་ཀྱི་ལོ་མ་མང་པོ་ཡོད་མི། འབྲས་བུ་སྣ་ཚོགས་ཡོད་མི། བྱང་ཆུབ་ཀྱི་ཤིང་དེ་གི་མིང་གི་མཐུ་རྩལ་ཡོང་ན་ཁོ་རང་ནད་དང་གདོན་རྐྱེན་ངན་པ་ཅན་ཐམས་ཅད་སེལ་ཐུབ་པའི་བྱང་ཆུབ་ཀྱི་ཤིང་དཔེར་ན་ད་སྟོན་པ་ཐུགས་རྗེ་ཅན་སངས་རྒྱས་འགྲོ་ས་དང་བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་ནས་བདག་སོགས་སེམས་ཅན་ཐམས་ཅད་པོ་ལ་ཉིན་མཚན་དུས་དྲུག་ཏུ་ཐུགས་རྗེའི་སྤྱན་གྱིས་གཟིགས་ནས་བཞུགས་བསྡད་ཡོད་བསམ། ཞིབ་པོ་ཡོད་ད། དེ་ནས་མགོན་པོ་འོད་དཔག་མེད་ཁེར་མ་ཨ་རེ་ཟེར་ན་མ་རེད་ད། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྤྱན་རས་གཟིགས་ཟེར་གྱི་ཅིག་ཡང་གཡས་ནས་སྐུ་མདོག་དཀར་པོ་ཅན་གྱི། མགོན་པོ་འོད་དཔག་མེད་ཀྱི་གཡས་ན་བཞུགས་བསྡད་ཡོད་པ་རེད། མཐུ་ཆེན་ཐོབ་ཟེར་ཡ་ཅིག་མགོན་པོ་འོད་དཔག་མེད་ཀྱི་གཡོན་ན་ཡང་ལོགས་ནས་གཡས་ནས་བཞུགས་བསྡད་ཡོད་པ་རེད། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། དེ་ལ་སྤྱན་རས་གཟིགས་ཀྱི་སྐུ་མདོག་ཅི་འདྲ་རེད་ཅེ་ན་སྐུ་མདོག་དཀར་པོ། གངས་ཀྱི་རི་བོ་ལ་ཉི་མ་གི་འོད་ཟེར་བསྐྱར་རྒྱབ་པའི་དཀར་ཆེར་ལས་ཡོད་མི་ཅིག་སྒོམ་དགོས་པ་རེད་སྤྱན་རས་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་སྐུ་མདོག་དཀར་པོ། ཕྱག་གཡོན་པད་དཀར་འཛིན་གསུངས་ཏེ་ཨེ་རེད། ཕྱག་གཡོན་པ་འདི་ཡིན་འདུག་བ། དཀོན་མཆོག་གསུམ་གྱི་ཕྱག་རྒྱ་ཟེར་འདི་སྤྱན་རས་གཟིགས་ཀྱི་ཨེ་རེད་ཀ། འདིའི་མཛུབ་མོ་ཆ་ག་ཡར་ནང་ལ་བསྒྲེངས། འདིའི་མཛུབ་མོ་དང་འདིའི་མཛུབ་མོ་གཉིས་ཀ་ཐོད་བཏུད་ནས། ཁོང་རིག་གི་འདི་འདྲའི་བཟོས་ནས་ཕྱག་རྒྱ་ཅིག་ཡོད་ཀྱི། འདི་གཉིས་ལ་དཀོན་མཆོག་གསུམ་ཚང་གི་ཕྱག་རྒྱ་ཟེར་ལེ། འདིའི་དཔེར་ན་ད་མེ་ཏོག་འདི་འདྲ་མ་ཞིག་འོང་ཡང་། མེ་ཏོག་འདི་འདྲ་ཅིག་ཡིན་པ་ཡིན་ན་མེ་ཏོག་གི་སྣེ་མོ་འདིའི་ཡུ་བ་དེ་འདིའི་ནང་ན་བཟུང་ནས་མེ་ཏོག་འདི་འདྲའི་བཟོས་བྱས་ནས་མེ་ཏོག་གི་འདབ་མ་སྤྱན་རས་གཟིགས་ཀྱི་སྙན་གྱི་ཐད་ཀར་སྣ་ཧེ། ཐད་ཀ་ན་ཁ་ཕྱེ་ནས་མེ་ཏོག་ཅིག་ཕྱག་གཡས་ཀྱིས་བཟུང་བསྡད་ཡོད་བསམ། ཁྱེད་ཅག་གི་བདེ་ཆེན་ཞིང་སྒྲུབ་ཀྱི་ཐང་ཁ་ནང་ན་དུས་ལ་ཡོད་པ་རེད། དཀོན་མཆོག་གསུམ་ཚང་གི་ཕྱག་རྒྱ་ཟེར་ལེ། དེ་ག་ནང་བཞིན་ཀུན་ད་རེས་འདི་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་གི་འདི་འདྲ་བྱས་ནས་ད་འདི་ཞལ་བཞེངས་ཀྱི་ཕྱག་རྒྱ་ཟེར་བླ་མ་ཆ་ཤས་བྱུང་བོ་ཡོང་འོང་དུས་ཨེ་འདྲ་འདྲ་བཟོ་འོང་དུས་དང་། དེའི་རྒྱུ་དག་བྱས་ནས་ཁོ་རང་ད་ཁོང་རིག་གི་སྐུ་གི་གཡས་པ་ནས་ཨེ་འདྲ་ཅིག་བཟོས་པ་ལ་ཕྱག་ལག་བརྐྱངས་ནས་ཕྱག་གི་ལག་པའི་མཐིལ་དུ་ངི་ཆ་ག་ལ་བསྟན་ནས། སྤྱན་རས་གཟིགས་འོ་འདི་འདྲ་བྱས་ནས་བཞུགས་བསྡད་ཡོད་བསམ། སྤྱན་རས་གཟིགས་བསྒོམ། དེ་ནས་གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་སྔོན་པོ་རྡོ་རྗེ།